ད་དེ་གོ་སྒྲིག་གནང་མཁན་གྱིས་བཀའ་ཕེབས་པ་ལྟར་བྱས་ནས། དེ་ནས་ངའི་མིང་ལ་ཕུར་བུ་རྡོ་རྗེ་ལབ་ཀྱི་ཡོད་ལགས། ཨ་ནི་ང་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ད་ལྟ་སྔོན་མ་ཡིན་ན་བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཤེར་དཔང་ཟུར་པ་ཡིན་ལགས། ཨ་ནི་ང་རང་ཡང་ཨ་ནི་མི་ལོ་10་ཙམ་རིང་ཨ་ནི་བཙན་བྱོལ་གྱི་ཨ་ནི་སྒྲིག་འཛུགས་ནང་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་འདི་འདྲ་ཅིག་ཐོབ་མྱོང་ཡོད། ཨ་ནི་རྩ་བའི་ཨ་ནི་ཅིག་ལོ་10་འདི་འདི་འདྲ་ཅིག་རེད་དེ། ཡིན་ན་ཡང་ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཨ་ནི་འདུག་ཟེར་ནས། ད་ད་ལྟ་སྤྱི་འཐུས་དཔལ་ལྡན་སྤྱི་འཐུས་ཚོགས་གཙོ་གིས་བཀའ་གནང་བ་ནང་བཞིན་བྱས་ནས། ཨ་ནི་སོ་སོ་གི་ཤ་དང་ཁྲག་དེ་བོད་མི་ཡིན་དུས་ག་ནས། ཨ་ནི་ཤ་དང་ཁྲག་དེ་དང་སྲོག་དེ་ཨ་ནི་ཁ་མ་བྲལ་བར་དུ་ཨ་ནི་ཁོ་རྒྱ་ཞིག་ནས་གཏོང་ཞིག་ནས་ད་ག་རང་ལ་བསྡད་བསྡད་ཀྱི་རེད་བ་ལ་ལའང་། ཨ་ནི་དེ་ཡིན་དུས་ག་ནས་ཨ་ནི་ཐོག་མ་དེ་ལ་ཡ་དེ་ནི་དཔལ་ལྡན་ཚོགས་གཙོ་རེད། ཚོགས་གཞོན་རེད། རྣམ་པ་གཉིས་ཀྱི་བཀའ་སློབ་འདི་གས་འདི་དངོས་གནས་སྙིང་ལ་ཕོག་པ་འདི་འདྲས་དཔེ་མི་སྲིད་པའི་གི་ཡག་པོ་འདུག་འདི་འདྲས་གནང་སོང་། དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལའང་། དེ་ནས་ང་ཚོ་གཅིག་སྒྲིལ་གྱི་ཐོག་ལ་ཡ་ཨ་ནི་ཁ་སང་དཔལ་ལྡན་སྲིད་སྐྱོང་ཕེབས་དུས་ག་ནས་ཅིག་ལྷང་ཅིག་བླང་ཡས་བྱུང་སོང་། ཨ་ནི་དེ་ཏོག་ཙམ་ཅིག་དེ་རིང་རྒྱས་ཅིག་ཞུས་ན་བསམ་པ་འདྲ་པོ་ཅིག་དྲན་ལ་ཡ། སྤྱིར་བཏང་གི་ང་ཚོ་གི་མི་གི་སྤྱི་ཚོགས་ཡིན་དུས་ག་ནས། མི་གི་སྤྱི་ཚོགས་ཡིན་དུས་ག་ནས་ཨ་ནི་མི་30་ལ་བསམ་པ་30་དང་འགྲོ་30་ལ་རྭ་ཅོ་60་ལབ་ཡ་འདི་ཁོ་དཔེ་ཁོ་རང་ཡོད་རེད། དེ་ཡིན་དུས་ག་ནས་ང་ཚོ་གི་མིག་ཆེ་ས་ཅིག་ལ་བལྟ་བ་ཡིན་ན། ཨ་ནི་ང་ཚོའི་གི་བོད་མི་ནང་ཁུལ་གྱི་རྡོག་རྩ་གཅིག་སྒྲིལ་འདི་དཔེ་མི་སྲིད་པའི་གི་ད་ཨ་ཅེ་འུ་ཐུག་བྱས་ནས་ད་ཞེ་པོ་ཅིག་གི་རྩབ་རེ་ཐེབས་བསྡད་པ་འདི་འདྲས་ཅིག་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད་ཟེར་ནས་ཞུ་ཡ་ཡིན་ལགས། ད་ད་ལྟ་འདི་ནས་བཀའ་གནང་མཁན་རྣམ་པ་ཚོ་གིས་འདི་འདྲས་གནང་རེད། ང་ཚོ་འདི་ལ་ཡ་ད་ད་ལྟ་གི་སྤྱི་ཚོགས་ཁོ་རང་སྤྱི་ཚོགས་དྲ་རྒྱ་གི་ཨ་ནི་སྤྱི་ཚོགས་ཅིག་ཡིན་དུས་ག་ནས། ཨ་ནི་མི་ཉུང་ཤས་ཅིག་གིས་ཅིག་བཤད་པ་འདི་ཡིན་ན། ཨ་ནི་འདི་ཨ་ནི་མི་མང་པོ་ཅིག་གི་ཨམ་ཅོག་ལ་གོ་བ་དང་འདི་འདྲས་ཅིག་རེད་བསམ་བསམ་འདྲ་པོ་ཅིག་སྣང་བ་འདྲ་ཅིག་འཁྲུལ་འགྲོ་གི་རེད་མ་གཏོགས་པའི་གི་བོད་མི་མང་ཆེ་བ་འདི་འདི་འདྲས་བེད་ཁོ་རང་ཆོལ་ཁ་ཕྱོགས་ཞེན་དང་འདི་འདྲས་བྱེད་དེ་འཐོར་དེ་ད་ཨ་ཅེ་འུ་ཐུག་ཅིག་རྩ་བ་ཉིད་ནས་ངས་ངོས་འཛིན་ཞུ་གི་མེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ག་ནས། དེ་ནས་ད་དཔལ་ལྡན་སྤྱི་འཐུས་ཚོགས་གཙོ་གཙོས་པའི་གི་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། འཛིན་སྐྱོང་སྲིད་སྐྱོང་ནས་ཡིན་པའི་ནའི་རེད། གང་ཅི་དུས་ཚོད་འདི་ཡང་དྲ་རྒྱ་རེད། དྲ་རྒྱ་དང་ད་དེ་རིང་སང་གི་འཕྲུལ་ཆས་ཀྱི་དུས་ཚོད་ཅིག་རེད། འདི་ཡིན་དུས་ག་ནས་རྣམ་པ་ཚོ་གི་འཕྲུལ་ཆས་དང་དྲ་རྒྱ་གི་ཐོག་ནས་ཨ་ནི་བཀའ་སློབ་དང་ཨ་ནི་ཐབས་ལམ་གྱི་ཐོག་ནས་ཨ་ནི་ཆིག་སྒྲིལ་འདི་གནད་འགག་ཆེན་པོ་ཡིན་པ་དང་། ཨ་ནི་ཅིག་ཆང་ཆུང་ངུ་གི་སྐད་ཆ་འདི་གས་འདི་ལྗིད་ཁོག་ཆུང་དུ་བཏང་ཡས་ཀྱི་ག་འདྲས་ཅིག་བཟོ་དགོས་འདུག་ག་འདྲས་ཅིག་བྱེད་དགོས་འདུག་འདི་ཨ་ནི་ཐུགས་ལ་ཡ་དགོངས་པ་ཅིག་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་རྩ་བའི་གི་ད་འདིའི་ཐོག་ལ་མང་པོ་འདུག་སྟེ། ཡིན་ནའི་ད་ཧ་གོ་ཡོད། དུས་ཚོད་ཞེ་དྲག་ཡོད་མ་རེད། འདི་རེད་མ་གཏོགས་པའི་གི་རྒྱ་གར་གྱི་ལོ་རྒྱུས་ལ་ཕྱི་མིག་ལྟ་བ་ཡིན་ན། ཨ་ནི་སྔོན་མ་ཨིན་དར་གྷན་དྷི་དང་མོ་ར་དར་དེ་སའི་སྐབས་ལ་ཡ། ཨ་ནི་དེང་སང་ད་ལྟ་ཡུ་ཊུབ་དང་འདི་ཚོ་ནང་མཐོང་ཡས་འདུག་བ། ཨིན་དར་གྷན་དྷི་གིས་གཅིག་གསུངས་བཞག་དུས་ག་ནི་མོ་ར་དེ་སི་འདི་གདོན་འདྲེ་ཡིན་པ་འདྲ་བོ་ཅིག་གསུངས་འདུག་བ། ཡང་མོ་ར་དེ་སི་གཅིག་གསུངས་བཞག་དུས་ཨིན་དར་གྷན་དྷི་འདི་འདི་འདྲའི་རང་ཡིན་པ་འདྲ་བོ་ཅིག་གསུངས་འདུག་བ། ཨ་ནི་ད་ག་ནང་བཞིན་པའི་ང་རང་ཚོ་གི་ད་ལྟ་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ནའི་དམངས་གཙོ་ཚོགས་པ་དང་ཨ་ནི་དེ་ནི་ཚོགས་པའི་གི་ཐོག་ལ་ཡ་དེ་ནི་འདི་བྱས་པ་ཡིན་ན་འདི་འདྲ་ཡོད་རེད། འདི་ཡིན་དུས་ག་ནས་དེ་ནི་ང་ཚོ་རྩ་བའི་འདི་ཚོ་གནད་འགག་འདི་འདྲའི་འདྲ་བོ་ཞིག་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནི་འདི་ཡིན་དུས་ག་ནས་ད་ད་ལྟ་ངས་གི་དེ་ནི་ད་ལྟ་ད་འདུག་ཟེར་ནས་ད་ནས་སྤྱི་འཐུས་རྣམ་པ་ཚོ་འདུག་ཟེར་ནས་ཚུགས་བྱས་ནས་ང་ཚོ་དམངས་གཙོ་གི་ཀ་བ་གསུམ་འདུག་ཟེར་ཡོད་པ་འདི་གས་འདི་དཔེ་མི་སྲིད་པའི་གི་གཏམ་བཟང་པོ་རེད། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་བར་སྐབས་ཅིག་ལ་ཡ་དཀའ་ངལ་ཏོག་ཙམ་ཅིག་ད་བྱུང་སྟེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་ཕེབས་པའི་གི་དེ་ནས་དེ་འདྲའི་གི་སྐལ་བཟང་གི་ཉིན་མོ་འདི་ནས་བྱས་ནས་རྣམ་པ་ཚོ་སྤྱི་འཐུས་འདུག་ཟེར་ཆགས་ཡོད་པ་དང་། ཨ་ནི་འདི་ནས་གི་ཨ་ནི་ཅིག་དཀའ་ངལ་ཆེན་པོ་ཅིག་འདུག་ཟེར་ནས་སངས་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ངས་གི་འདི་ཡ་ཨོ་ཁེ་ཡ་ལོ་ལོ་སོ་ནོ། ད་ངས་གི I'm ending. Sorry. རེད་ལགས། ད་ངས་གནད་འགག་ཅིག་ཞུ་གི་ཡོད་རེད་བ་ལ། ད་མཇུག་སྡོམ་འདྲ་བོ་ཞུ་ཆོག་ད་ངས་གི་འདི་ཞུ་ཡ་ཡིན། ཚར་ཚར་བ་དེ་ཚར་ཚར་བ་རེད། འདས་པ་རེད། རེད་བ། ད་རྣམ་པ་ཚོ་ད་ད་ལྟ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ཡིན་དུས་ག་ནི་མ་འོངས་པ་ཨ་ནི་དམངས་གཙོའི་གི་བཅའ་ཁྲིམས་ཡོད་རེད་བ། བཅའ་ཁྲིམས་འདི་མི་གིས་བཟོས་ཡོད་རེད། ཨ་ནི་མི་གི་ཆེད་དུ་རེད། དེ་ཡིན་དུས་ག་ནི་ཨ་ནི་བཅའ་ཁྲིམས་དེ་ལ་ཡ་ཨ་ནི་ཁྲིམས་མཁས་པ་ཁྲིམས་ལུགས་རིག་པ་བ་འདི་འདྲས་བྱས་བྱས་ནས་ཨ་ནི་ལེགས་སྤེལ་ཉེས་འགོག་བསྒྱུར་བཅོས་ག་རེ་བཏང་དགོས་འདི་འདྲས་ཀྱི་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་བཙུགས་པ་འདི་གི་ སྙན་ཐོ་འདི་མཐའ་མ་འདི་མི་སྤྱི་འཐུས་ཀྱིས་གཏན་ལ་ཕབ་དགོས་རེད་མ་གཏོགས་པའི་གི་གཞན་གང་བྱས་ཡོད་མ་རེད། དེ་ཡིན་དུས་ག་ནས་དེ་འདྲས་ཅིག་གནང་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་ཨ་ནི་དེ་རིང་སང་ཁྲིམས་ཐོན་མཁན་ད་སྔས་མ་དང་མ་འདྲ་གི་དཔེ་མི་སྲིད་མང་པོ་འདུག་ཨ་ལ་ལའང་འདི་འདྲས་བྱས་ནས་འདི་འདྲས་བྱུང་ན་ཡག་པོ་འདུག་ཟེར་ནས་ད་འདི་ད་དྲི་བ་ཞུ་བའི་ཡིན་ནའི་རེད། སེམས་ཁུར་ཞུས་ན་འདི་ཡིན་ལའང་། ལགས་སོ། ཐུགས་རྗེ་གནང་། ད་ངས་འདི་གལ་ཆེན་པོ་འདྲ་བོ་ཅིག་བརྩིས་ནས་ང་རང་ཞུས་ཡིན་ལའང་། ལགས་སོ། ད་ལྟ་དྲི་བ་ག་ཚོད་གནང་མ་ན་དེ་གཙོ་བོ་ཚོགས་གཙོ་མཆོག་ཏོག་ཙམ་ནས་ཞུས་པས། ད་ལྟ་ད་མི་གསུམ་བཞེངས་ཏེ་བཞག་མི་གསུམ་དེ་མཐའ་མ་ཡིན་ཞུས་གསུངས་སོང་། མི་ལྔ་སོང་། ཨ་ནི་དྲི་བ་ཏོག་ཙམ་ཐུང་ཙམ་གནང་རོགས་གནང་རོགས། ད་ཏོག་ཙམ་ཆེ་བོ་ཆགས་སོང་། ད་དྲ་མིག་དང་དེ་འདྲའི་ཧ་གོ་མེད་རེད་བ། སྐར་མ་ག་ཚོད་བཀག་གི་ཡོད་ན། ང་དེ་བོད་པ་ཅིག་ཡིན་པའི་ཆ་ནས་དྲི་བ་བཏང་ག་བྱས་གཅིག་ལ་ནག་པོ་བཟོས་གཅིག་ལ་ཡར་རྒྱས་ཐབས་ཡ་དེ་འདྲ་རྩ་བ་ཉིད་ནས་མེད། མི་རིགས་གཅིག་གི་བསམ་བློ་བཏང་ནས་དེ་ལ་གཅིག་ཕན་ཐོགས་ན་བསམ། དབུ་ཁྲིད་མང་པོ་ཅིག་ཕེབས་ཤག་དབུ་ཁྲིད་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། མ་འོངས་པ་ང་རང་ཚོ་པོ་ཏ་ལ་མདུན་ལ་དམ་བཅའ་ཚོ་མཉམ་འཛོམས་ཡོང་པའི་རེ་བ་དང་སྨོན་ལམ་བྱས་བྱས་དེ་བཅར་ཡིན། ང་བོད་ནས་འཚར་ལོངས་བྱས་རྒྱ་མིའི་སློབ་གྲྭར་འགྲོ་ནས་རྒྱ་མིའི་གི་གསོ་སྐྱོང་བྱས་བཞག་རྒྱུ་ཅིག་ཡིན། དེ་ལས་སྙིང་ལ་རུས་པ། བོད་པ་ལ་གནས་སྟངས་དང་དེ་ཚོ་ཅིག་གཞན་ལ་བསྟུན་དགོས་དུས་ཁྱེད་རང་གཉིས་ཀྱིས་སྐད་ཡིག་ཤེས་ཀྱི་རེད། དུ་བ་ལ་ཁ་ཚ་ལས་སྣེ་རྣམ་པ་རྣམས་དང་མཉམ་རུབ་བྱས་ནས་ད་ལྟ་ཇུས་གཞི་གི་ཚོགས་པ་དང་མཉམ་རུབ་བྱེད་ཐུབ་པ་ཡིན་པ་ཡིན་ན། ཇུས་གཞི་མཉམ་ཚོགས་པ་འདི་ཁག་ཅིག་གིས་སློབ་གྲྭའི་ནང་ལ་བོད་པའི་སློབ་གྲྭ་བོད་པའི་སློབ་ཕྲུག་བླུག་ཡག་གི་དགོངས་པ་ཡོད་པ་དང་། འདི་འདྲས་ཀྱི་ཅིག་གི་བསམ་ཚུལ་ཅིག་ང་ད་ལྟ་ཇུས་གཞི་མི་རིགས་ཅིག་གིས་བཤད་མྱོང་། དགའ་ཕྱོགས་མ་རང་གི་མི་རིགས་འདི་གིས་ང་ཚོའི་སློབ་གྲྭ་བཅུག་ཡག་གི་འདི་འདྲས་ཅིག་འདུག་གཏམ་བཟང་ཡིན་ད་ཅེས་ཅེས་ལབ་སོང་། ང་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུས་པ་ཡིན། དེ་ནས་ཉི་མ་ཁ་ཤས་ཅིག་རྗེས་ལ་ཨོ་ད་ང་ཚོ་ཇུས་གཞི་མི་རིགས་ཀྱི་ཁོང་ཚོའི་གི་ལྟ་བ་དེ་མཁྲེགས་པོ་ཡོད་དུས་ཁོང་ཚོ་གི་འདི་ནང་ལ་བླུགས་པ་ཡིན་པ་ནི་ཁོང་ཚོ་ལ་གནོད་སྐྱེལ་གི་རེད་མདོག་མདོག་གི་འདི་འདྲས་ཀྱི་བསམ་འཆར་བཏོན་མཁན་བྱུང་ནས། ང་ཚོའི་བོད་པའི་སློབ་ཕྲུག་དེ་ཁོང་ཚོ་གི་སློབ་གྲྭ་གང་འདྲ་སྒེར་གྱི་སློབ་གྲྭ་ཁ་ཤས་ཡག་པོ་ཡོད་དུས་དེ་ཚོ་ནང་ལ་བོད་པ་བཅུག་ཡག་ལ་འདོད་པ་མེད་པའི་བསམ་འཆར་བྱས་ནས་དེ་འདྲའི་ཕྱིར་འཐེན་བྱས་ཤག་ཡིན་པས་ནས་ང་རང་རྣམ་པ་གི་འདི་འདྲས་ཀྱི་གོ་སྐབས་དང་བསྟུན་ནས་ང་རང་ཚོ་གི་བོད་པའི་སློབ་ཕྲུག་དེ་ཨེ་འདྲས་ཀྱི་ཆུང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 ་ཅིག་ནང་ལ་འཛུལ་ཐུབ་པ་ཡིན་པ་ཡིན་ན། མཉམ་རུབ་བྱས་པ་ཡིན་ན། ང་ཚོ་ཨ་རིའི་ནང་ལ་1000་ཡོང་མཁན་མང་ཆེ་ཇུས་གཞི་གི་ཚོགས་པ་གིས་ཤུགས་ཆེན་པོ་བརྒྱབ་བཞག་ཡོད་རེད་བ། དེ་བྱེད་དུས་འདི་འདྲས་ཀྱི་ཐོག་ནས་ང་ཚོའི་སོ་སོ་གི་འགྲོ་གྲོན་དང་འདི་འདྲའི་གང་ཅིའི་ཐོག་ནས་ཡིན་ནའི་སྟོན་མ་ཐུབ་ཀྱི་འདུག་གཞན་ལ་ལག་པ་ཅིག་མཐུན་ལམ་ཅིག་སྟོན་ནས་འདི་འདྲས་ཀྱི་གོ་སྐབས་ཅིག་ཟིན་པ་ཡིན་ན་རག་ན་རག་རེད། མ་རག་ནས་དཀའ་ལས་བརྒྱབ་པ་རེད། འབྲས་བུ་སྨིན་མ་སྨིན་ས་དེ་དཀའ་ལས་བརྒྱབ་པ་རེད། བློ་ཁ་ཚིམ་གྱི་རེད། དེ་བྱས་ནས་ངེད་ཀྱི་བསམ་འཆར་ཡིན། ཁྱེད་རང་རྣམ་པ་གཟིགས་རོགས་གནང་ཞུ་ཡ་ཡིན། རྩ་བའི་ང་འདི་འདུག་སེ་བྱས་བྱས་དྲི་བ་བཏང་ག་སླེབས་མེད། ངེད་ཀྱི་ད་གང་ཟེར་ཟེར་ན་བོད་ནང་བསྡད་མཁན་མང་པོ་ཅིག་གིས་ངུས་བྱས། བཙན་བྱོལ་ནང་ལ་བློ་བག་ཡོང་གི་འདུག་ཁྱེད་རང་རྣམ་པའི་སྐུ་མཁྱེན། བོད་ལ་གི་མི་དེ་ཚོ་ལ་བྱུང་མ་ག་འདྲས་སེ་བྱས་བྱས་ལོག་ནས་གདོང་བསྟན་པ་ཟེར་བྱས་སྐད་འཕྲིན་ནང་ལ་དེ་འདྲ་བཤད་ནས་དཀའ་ངལ་འཕྲད་རྒྱུ་བྱུང་བ་རེད། ད་ལྟ་དཔང་རྟགས་ཡོད་ནའི་ཡོད་རེད། མི་མང་པོ་ཡོད་རེད། ཉོ་ཡོད་ན་གོ་རྒྱུ། ད་དེ་འདྲས་བྱེད་དུས་ངས་ད་ལྟ་ང་རང་བལ་ཡུལ་ས་མཚམས་སྒོ་རྒྱབ་སྒོ་ཡར་བཙུགས་པ་ནས་བྱས་ང་ཚོའི་བཙན་བྱོལ་ནང་ལ་གནད་འགག་ཅིག་ག་རེ་མཐོང་གི་འདུག་ཟེར་བ་ཡིན་ན། རྒྱ་ནག་གཞུང་གིས་ང་ཚོ་ཁ་བྲལ་རིང་ལུགས་རེད། ཏཱ་ལའི་རུ་ཚོགས་ཀྱི་མི་རེད་ཅེས་ཀྱང་ང་ཚོ་ལ་བརྙས་བཅོས་དང་གཉའ་གནོན་གཏོང་གི་ཡོད་རེད། འདི་ང་ཚོའི་གི་བཙན་བྱོལ་ནང་ལོགས་ཡོད་པའི་བོད་པ་དེ་ཚོས་ཀྱིས་འདིའི་ལམ་ལ་འགྲོ་གི་འདུག་གས། འདིའི་ལམ་ལ་ཁ་གཏད་གཅོག་གི་འདུག་འདིའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱབ་སྐྱོར་སོ་སོས་བྱེད་ཀྱི་ཡོད་བསམ་གྱི་མ་རེད། ཡིན་པ་ཡིན་ནའི་ལས་ཁ་བྲལ་གཏོང་གི་འདུག་གཏོང་གི་འདུག་ང་རང་ཚོ་རིག་གནས་གསར་བརྗེ་སྒང་རྫོང་ཚོ་མཉམ་འབྲེལ་བྱས་བྱས་མི་གཉིས་དབྱེ་བྱས་བྱས་ང་ཚོ་བོད་པ་ལ་ག་ཚོད་དཀའ་ངལ་འཕྲད་རེད། ད་ད་ལྟ་ང་ཚོ་བཙན་བྱོལ་ནང་ཆོལ་ཁ་གསུམ་གྱི་རྙོག་དྲ་དེ་མི་འདུག་འཇམ་པོ་བཤད་དགོས་རེད། ཡོད་དེ་རེད། དེ་མེད་ཡག་གི་འགན་དེ་མི་མང་ལ་ཡོད་རེད་ལ། ཆོལ་ཁ་གསུམ་གྱི་སྤྱི་འཐུས་རྣམ་པ་ལ་འགན་ཆ་ཚང་ཡོད་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་རྣམ་པ་གིས་འདི་གས་མཉམ་རུབ་བཟོ་ཡག་ལ། ང་དྲི་བ་བཏང་ག་མེད། ང་གི་མི་མང་གཅིག་གི་བསམ་ཚུལ་ཞུ་ཆོག་རོགས་ཅིག་ཟེར་ཡ་ཡིན། གང་ཡིན་ཟེར་ན་ཆོལ་ཁ་གསུམ་གྱིས་རང་གི་ཆོལ་ཁ་གཞན་པའི་དཀྱིལ་ནས་ལག་གདང་ཆགས་ཐུབ་ནས། ཁྲིད་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། འདི་དང་མཚུངས་ནས་རྒྱ་ནག་གཞུང་གིས་ད་ལྟ་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་གི་སྲིད་དེ་མི་མང་ལ་གནང་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་བརྙན་འཕྲིན་བཏང་ཡ་ཡོད་རེད། ཏཱ་ལའི་རུ་ཚོགས་ཀྱི་གོ་ས་དེ་དཔའ་དར་རྒྱབ་ཀྱི་ག་ས་ཡོལ་ལེ་རྒྱབ་ཀྱི་ཛི་ཤི་ཐའི་ཧོ་གི་གཅིག་པུ་གཅིག་རྐྱང་རེད་ཅེས་བཤད་དགོས་རེད། དེ་མེད་པ་ཅིག་ང་རང་ཚོ་མི་སྤྱི་འཐུས་རྣམ་པ་ཡིན་ནའི་འདྲ། དབུ་ཁྲིད་རྣམ་པ་ཡིན་ན་འདྲ། མི་མང་གིས་འདི་ལ་བསམ་བློ་ཡག་པོ་ཅིག་བཏང་གནང་བྱས། རྒྱ་ནག་གིས་བཤད་པ་དེ་ལ་གདོང་ལེན་བཏང་ཡ་དོན་དག་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཆབ་སྲིད་ཀྱི་གནད་འགག་དེ་མི་མང་ལ་རྩིས་སྤྲོད་གནང་དུས་རྒྱལ་བ་རིན་པོ་ཆེ་རྟག་པར་ཞིག་མཚན་དེ་མར་བྲིས་ཕར་བྲིས་བྱས་མ་བླུག་རོགས་གནང་། འདི་བྱས་པ་ནི་སྤྱི་ཚོགས་ལ་བརྡབ་གསིག་འགྲོ་གི་འདུག་དགོངས་འགལ་མེད་པ་ཞིག་ང་ཚོ་ད་ལྟ་དྲི་བ་དྲིས་ལན་གྱི་དུས་ཚོད་རེད། དེ་ཡིན་དུས་དྲི་བ་རང་ལ་བཏང་རོགས་གནང་ཞུ་ཡ་ཡིན། ད་དེ་དུས་ཚོད་མང་པོ་ཞིག་ཆགས་འགོར་འགྲོ་གི་འདུག་དེ་ཡིན་དུས་ཐུགས་རྗེ་གཟིགས། དགོངས་པ་བཞེས་རོགས་གནང་། ལགས་ལགས། དེ་ང་ཚོ་དེ་བཀའ་སློབ་གནང་ཡ་དུས་ཚོད་མ་རེད། དྲི་བ་དྲིས་ལན་དུས་ཚོད་རེད། དེ་ཡིན་དུས་དྲི་བ་རང་གནང་རོགས་གནང་། དྲི་བ་རང་གནང་རོགས་གནང་། དགོངས་དག་དེ་རིང་འདི་དྲི་བ་བཏང་ཡ་ཆེད་དུ་རེད་ཤག་དགོངས་དག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་དང་། གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རྣམ་པ་ཚོ་ཁྲིམས་མཐུན་ཆགས་པ་དེ་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་མི་མང་གི་སྐུ་ཚབ་ཡིན་ཙང་། ང་རང་མི་མང་གི་ངོས་ནས་མི་མང་གི་བསམ་ཚུལ་མཚོན་པ་བྱས་ནས་ཀྱི་འབོད་སྐུལ་ཞུ་གི་ཡོད། འབོད་སྐུལ་དོན་ཚན་བདུན་གྱི་ཐོག་ལ་སྡོམ་ཅིག་བརྒྱབ་ནས་ཞུ་གི་ཡིན། དྲི་བ་མེད། དེ་ཡིན་དུས་ང་ལ་དང་པོ་དེ་ལ། བོད་ཆོལ་ཁ་གསུམ་གྱི་ས་ཆ་དེ་དུམ་བུ་ཕྱེ་ནས་ཁ་ཅིག་བོད་ཡིན་པ་དང་ཁ་ཅིག་བོད་མིན་པ་བཤད་བསྡད་མཁན་དེ་སུ་རེད། བསྒྲགས་བསྡད་མཁན་དེ་སུ་རེད། འགོ་པ་སྤེན་པ་ཚེ་རིང་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ། བོད་པའི་གི་དགྲ་དེ་རྒྱ་གུང་ཁྲན་རེད། རྒྱ་གུང་ཁྲན་གྱིས་བོད་བཙན་འཛུལ་བྱས་པ་རེད། བོད་ས་བསམ་བྱས་ཟ་ཡ་རང་གི་རྩིས། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་སྔ་ཕྱི་བར་གསུམ་དུ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་བཟོ་གི་ཡོད་རེད། འཛམ་བུ་གླིང་གི་ཐོག་ལ་བོད་དེ་ད་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཟེར་གྱི་བཤད་མཁན་དེ་འགོ་པ་སྤེན་པ་ཚེ་རིང་རེད། དོན་དག་གཉིས་དེ་ཡིན། དོན་དག་གསུམ་པ་དེ། བོད་གཞིས་བྱེས་གཉིས་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སངས་རྒྱས་སྐུ་ཤ་རློན་པ་བཞུགས་བསྡད་ཡོད་ས་གི་གཟིམ་ཤག་གི་ནང་ལོགས་ལ། རྒྱ་ནས་འཁྱེར་ཡོང་བ་གི་གནད་དོན་དེ་འབྲེལ་བ་དེ་སུ་ལ་ཆགས་བསྡད་ཡོད་རེད། རྒྱ་ཆེ་མང་ཚོགས་དགོངས་པ་བཞེས་དགོས་པ་གི་གནད་དོན་གཅིག་དེ་ཆགས་ཀྱི་འདུག་དོན་དག་གཅིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ། དགའ་ལྡན་ཕོ་བྲང་གི་ཡིད་ཆེས་དགེ་རྩ་ལ་དེའི་གི་ཐག་གཅོད་དེ་ཡོད་ཟེར་བྱས་ནས་དེ་སྔ་ཕན་ཆད་ལ་ཐག་གཅོད་གཙང་མ་ཕྱིན་ཚར་བ་རེད་དེ། ཡིན་ན་ཡང་དེ་རྒྱ་ནག་གུང་ཁྲན་ལ་དེ་ཐག་གཅོད་བྱེད་ཡག་གི་དབང་ཚད་ཡོད་རེད་མདོག་མདོག་བྱེད་ཡག་གི་དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་བསྡད་མཁན་འདི་འགོ་པ་སྤེན་པ་ཚེ་རིང་རེད། འགོ་པ་སྤེན་པ་ཚེ་རིང་གོ་གི་མེད་ན་འདེམས་ཐོན་སྤེན་པ་ཚེ་རིང་རེད། འབོད་སྐུལ་ཞུ་གི་ཡོད། འབོད་སྐུལ། དགོངས་འགལ་མེད་པ་ཞིག་དགོངས་འགལ་མེད་པ་དྲི་བ་གནང་རོགས་གནང་ཞུ་བ་ཡིན། དགོངས་འགལ་མེད་པ་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དྲི་བ་དང་དྲི་བ་དྲི་བ་དེ་རིང་དེ་ དྲི་བ་བཏང་རོགས་གནང་ཞུ། དགོངས་འགལ་མེད་པ་དྲི་བ་བཏང་རོགས་གནང་། ད་ལྟ་དྲི་བ་དྲིས་ལན་དུས་ཚོད་དྲི་བ་རང་གནང་རོགས་གནང་། དགོངས་འགལ་མེད་པ་ཞིག་ཨོ་ཀེ། དྲི་བ་དང་སྐར་མ་2་སྤྲད་འོ། དྲི་བ་དང་དྲི་བ་དང་། དྲི་བ་བཏང་གི་ཡོད། དྲི་བ་བཏང་གི་ཡིན། ད་ལྟ་དྲི་བ་བཏང་ཤོག་གསུང་དུས་ག་ལ་དྲི་བ་བཏང་གི་ཡིན། གཞི་རིམ་མང་ཚོགས་ཀྱི་ཤེས་ཡོན་གྱི་གོ་སྐབས་དེ་དབྱེ་འབྱེད་བྱེད་མཁན་དེ་སུ་རེད། དེ་དྲི་བ་བཏང་གི་ཡོད། དེ་འགོ་པ་སྤེན་པ་ཚེ་རིང་རེད། སྨྲ་བརྗོད་རང་དབང་གི་བོད་གཞུང་གི་སྨྲ་བརྗོད་རང་དབང་གི་བརྒྱུད་ལམ་དེ་ལ་བཀག་འགོག་བྱེད་མཁན་དེ་སུ་རེད། དྲི་བ་བཏང་གི་ཡོད། སྤེན་པ་ཚེ་རིང་རེད། ཁོ་རང་སྒེར་ངོས་ནས་ཀླད་པ་འཕྲོ་བརླག་འགྲོ་ཚར་བ་ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་ག་རེ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་གྲོས་ཚོགས་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དེ་གིས་ཡིན་གཅིག་མིན་གཅིག་འདི་སྒང་ལ་ཡ་ལོ་རྒྱུས་རང་བཞིན་ཅན་གྱི་བཀའ་མོལ་གླེང་སློང་བྱས་ནས་བཞག་དགོས་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ཐུགས་རྗེ་གནང་། ད་ད་རང་ཡིན། ཐུགས་རྗེ་གནང་། ད་ད་རང་མ་རེད། ད་ཡ་མ་རེད། ད་དེ་དྲི་བ་དེ་མཐའ་མ་ཡིན། ཐུགས་རྗེ་གཟིགས། ཨ་ནི་དྲི་བ་ དྲི་བ་རང་ནང་བཏང་རོགས་གནང་ཞུ་ཡ་ཡིན། ཚོགས་གཙོ་ལགས་དེ་ཧ་ད་ཁོ་རང་གཉིས་ད་གིན་ནས་སྒུག་བསྡད་རེད། གསུམ་ཨ་ཙི་ཚུལ་ཁྲིམས་བཟང་པོ་ལགས་འདུག་ད་གསུམ་གཉིས་རེད་པ། གཉིས་རང་། གསུམ། འོ་ད་གསུམ་ད་རང་དེ་དྲི་བ་རང་བཏང་རོགས་གནང་ཞུ་ཡ་དགོངས་འགལ་མེད་པ་ཞིག་དྲི་བ་རང་མ་གཏོགས་བསམ་ཚུལ་མ་གསུང་རོགས་གནང་། ད་དུས་ཚོད་མི་འདུག་བ། དྲི་བ་རང་བཏང་རོགས་གནང་། ཨ་ནི་དྲི་བ་ག་ཚོད་ལན་ཞུ་ཐུབ་ཚོད་ཞུ་གི་ཡིན། དྲི་བ་རང་བཏང་རོགས་གནང་། དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཙོས་པའི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ད་རེས་དེ་བྱང་ཨ་རི་ནིའུ་ཡོག་ལ་ཕེབས་པ་དེ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བྱས་ནས་ཞུ་ཡ་ཡིན། ད་ང་དྲི་བ་མང་པོ་ཞིག་ཆགས་ཡོད་འདུག་སྟེ་དུས་ཚོད་ཞེ་དྲག་མི་འདུག་དེ་བྱེད་དུས་ད་དྲི་བ་དེ། ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་དང་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡ། སྟངས་འཛིན་བྱེད་མཁན་གྱི་སྤྱི་འཐུས་གྲོས་ཚོགས་ཤིག་ཆགས་ཡོད་པ་ཡིན་དུས། སྤྱིར་བཏང་ད་ཉེ་ཆར་ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ལ། ད་ལྟ་དེ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ལ་ཡ་འཁྲུག་པོ་ཞེ་དྲག་ད་རྣམ་པ་ཚོ་བཀའ་མོལ་གསུང་བཤད་གནང་བ་རེད། ད་ཉེ་ཆར་ཉི་མ་ཁ་ཤས་ཤིག་སྔོན་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་བྱེད་བདུན་ཞིག་རྩ་དགོངས་ཞུས་པ་རེད་ཟེར་བྱས་ནས་འདུག་སེ་ཞིག་གི་སྤྱི་ཚོགས་དྲ་རྒྱ་ནང་ལ་འདུག་སེ་ཡི་གེ་ཞིག་འདུག་ཡི་གེ་དེ་ང་ལ་ཡ་རག་སོང་། དེ་བྱེད་དུས་ལ་ཡང་ནི་ད་ད་ལྟའི་ཆ་ལ་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དེ་ག་པར་ཆགས་ཡོད་རེད། དེ་སྒོ་བརྒྱབ་ཚར་བ་ག་རེད། གང་ཟེར་བཀའ་ཤག་སྐབས་14་པ་དང་15་པ་གི་མ་འོངས་པའི་གི་མ་འོངས་ཀྱི་དཔལ་འབྱོར་ཡར་རྒྱས་ཡོང་བ་དང་ཨ་ནི་རང་ཁ་རང་གསོའི་ཆེད་དུ་ལ་ཡ་དེ་ཐུགས་སྦྱང་ཞུ་གི་ཅིག་དང་ད་ཅིག་ཉམས་ཞིབ་དང་མཁས་པ་མང་པོ་ཅིག་ལ་བརྟེན་ནས་བཙུགས་བཞག་པ་ཅིག་ཆགས་ཀྱི་ཡོད་རེད་དེ། ད་ལྟའི་ཡ་ཨ་ནི་སྲིད་སྐྱོང་མཆོག་གིས་དེ་ཅིག་གི་དབྱངས་ནང་ཆོག་ཆོག་ཆོག་ཡོད་པ་རེད་ཅིག་ད་ད་ལྟ་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དྲ་བརྙན་གསར་འགྱུར་ནང་ལ་ལྟ་ཡ་ཡོད་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་སྐུའི་ད་དཔལ་ལྡན་ཚོགས་གཙོ་དང་ཚོགས་གཞོན་རྣམ་པ་གཉིས་ཀྱིས་དེ་སྐོར་ལ་ག་རེ་ཆགས་ཡོད་རེད་ཟེར་བྱས་ནས་འོ་དེ་གཅིག་དྲི་བ་ཕུལ་ཡ་ཡིན། ད་ད་ལྟ་དེ་དང་མཉམ་དུ་ལ་ཡ་ང་ཚོ་ད་ད་ལྟ་དེ་ང་ཚོ་བྱང་ཨ་རིའི་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ད་ལྟ་དེ་ཕེབས་བསྡད་ཡོད་རེད། ཁོང་རྣམ་པ་གཉིས་ལ་ཞུ་ཡ་ཅིག་ད་ང་ཚོ་སྔོན་མ་སྐབས་17་པའི་བོད་མི་མང་གི་སྤྱི་འཐུས་འོས་ལངས་པའི་སྐབས་སུ་ང་ཚོ་སྤྱི་འཐུས་འོས་མཉམ་དུ་ལངས་པ་རེད། ལངས་པའི་སྤྱི་འཐུས་འོས་ལངས་པའི་སྐབས་སུ་ལ་ཡ་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། དཔའ་ཁས་བླངས་མདུང་སྐེད་པ་བཏགས་ཟེར་གྱི་ཡོད་རེད། ད་སོ་སོ་སོ་གིས་བྱས་ཡོད་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡ་ལོ་གཅིག་ཙམ་ཅིག་འགྲོ་གི་ཡོད་རེད། ལོ་གཅིག་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་བྱང་ཨ་རི་གི་སྤྱི་འཐུས་གཉིས་པ་རྣམ་པ་གཉིས་ཀྱིས་ཡ་བོད་སྤྱི་པའི་གི་རྩ་དོན་ཆེད་དུ་ལ་ཡིན་ན་རེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཆེད་དུ་ལ་ཡ་ཨ་ནི་ལས་འགུལ་གང་དང་གང་སྤེལ་ཡོད་ན་ཅིག་ཞུ་ཡ་ཅིག་གོང་དུ་ལ་ཡ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་གསུང་བཤད་གནང་སོང་། དེ་ཨ་ནི་བཀུར་འོས་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་སྔོན་ལ་མཁྱེན་གྱི་ཡོད་རེད། ངས་ཡང་མཁྱེན་གྱི་ཡོད། གང་ཡིན་ཞུས་པ་ཡིན་ན། བྱང་ཨ་རིའི་སྤྱི་འཐུས་དང་ཡུ་རོབ་ཀྱི་སྤྱི་འཐུས་དེ་བཞིན་ཕྱོགས་བཞུགས་ཀྱི་སྤྱི་འཐུས་འགྲོ་ཡ་ལ་ཡང་འགྲོ་སོང་བཏང་ཡ་དེ་འདྲ་མེད་པ་ལ་དེ་ཚང་མ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་གསལ་བསྡད་ཡོད་རེད། དེ་ཡིན་དུས་སྐབས་དེ་དུས་སོ་སོ་རང་ཉིད་འདྲ་པོ་ཡིན་པ་ཡིན་ནའི། གལ་སྲིད་བྱང་ཨ་རི་གི་སྤྱི་འཐུས་ཆགས་པ་ཡིན་ན་སོ་སོ་རང་ཉིད་ནས་ཡིན་པ་ཡིན་ནའི་གཅིག་གི་དེ་འདྲའི་གི་ག་ས་དཔལ་འབྱོར་གྱི་ཐོག་ནས་རོགས་རམ་འཚོལ་ཡ་དང་གཅིག་དེ་འདྲའི་ཨ་མི་རི་ཀ་ཡིན་ན་རེད། བོད་པ་ཡིན་ན་རེད། དེ་འདྲའི་ཚོགས་སྡེ་མི་སྡེ་འདྲ་མིན་སྣ་ཚོགས་ལ་ཞལ་འདེབས་ཞུས་ནས་བོད་སྤྱི་པའི་གི་རྩ་དོན་ཆེད་དུ་ལ་ཞུ་གཏུག་བྱེད་ཡ་དང་བོད་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཡ་ལ་ཡ་དེ་འདྲའི་ཡར་རྒྱས་གཏོང་ཡ་ལ་བསམ་བློ་མང་པོ་འདུག་ཡིན་པས་ན་ད་སོ་སོ་རང་ཉིད་ཐོབ་མ་སོང་། མ་ཐོབ་དུས་རྣམ་པ་གཉིས་ལ་ངས་རྒྱབ་སྐྱོར་བྱས་ནས་ད་ལྟ་དེ་ཡ་རྣམ་པ་གཉིས་གང་ལ་ཞུ་ང་ཚོ་དེ་ཡ་དུ་བྱེད་ཡ་གི་ཆགས་སོང་། དེ་ཡིན་དུས་རྣམ་པ་གཉིས་ཀྱིས་གཅིག་བྱེད་ཡ་འཆར་གཞི་ཡོད། མ་འོངས་པ་ལ་བྱེད་ཡིན་ཟེར་མ་ཡིན་པའི་གི་ལོ་གཅིག་ནང་ལ་ཡ་གཅིག་ད་ག་རེ་ཞུ་དགོས་རེད། ལས་བསྡོམས་སྙན་ཞུ་འདྲ་པོ་དེ་གཅིག་ད་ང་ཚོ་ཞིག་སྟོན་དགོས་ཀྱི་འདུག་མ་གཏོགས་དྲ་རྒྱ་ནང་ནས་ཚོགས་འདུ་ཡོད་ཚོགས་ཡ་འཆར་གཞི་ཡོད་ད་ཚོགས་ཀྱི་ཡིན་ཟེར་དེ་ཙམ་ཞིག་གིས་འགྲིག་གི་མི་འདུག་གཅིག་བྱས་མ་འོངས་པ་ལ་ཡ་ཨ་ནི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་གིས་ད་གིན་གོང་དུ་གསུངས་པ་ནང་བཞིན་བྱང་ཨ་རིའི་སྤྱི་འཐུས་དང་ཡུ་རོབ་སྤྱི་འཐུས་དེ་བཅས་ལ་ཡ་རྒྱ་གར་ནང་ལ་ཡ་ཨ་ནི་སྤྱི་འཐུས་ཕྱོགས་བཞུགས་ཕེབས་ཡ་ནང་བཞིན་གྱི་ཕེབས་ནས་ལས་རིམ་བཟོས་ནས་གཅིག་ཨ་མི་རི་ཀའི་གྲོས་ཚོགས་ཡིན་ན་རེད། ཁེ་ན་ཌ་གཞུང་ཡིན་ན་རེད། ཆབ་སྲིད་ཆོས་དེ་འདྲས་ཀྱི་ཡ་བར་རིམ་འདྲ་པོ་མཛད་རིམ་ཅིག་བཟོས་ནས་མ་འོངས་པ་ལ་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད། འོ་དེ་འདྲས་ཅིག་ངས་འབོད་སྐུལ་ཅིག་དང་ཨ་ནི་དྲི་བ་དེ་འདྲ་གཉིས་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་དེ་རིང་ཡ་དེ་ཞལ་མཇལ་ཡ་ལ་དཔེ་མ་སྲིད་དགའ་པོ་བྱུང་། མ་འོངས་པ་ལ་ཡ་ནིའུ་ཡོག་ལ་ཡང་ནས་ཡང་སུ་ཕེབས་པའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་སྦྲེལ་པོ་རྣམ་པ་གཉིས་ཀྱིས་དབུས་པའི་བཀུར་འོས་བོད་མི་མང་སྤྱི་འཐུས་ལྷན་རྒྱས་ཚང་མ་ལ་ས་གནས་སུ་འཚམས་འདྲི་ཕེབས་པ་དེ་ལ་དགའ་བསུ་དང་། དམིགས་བསལ་གྱིས་ད་ལྟ་ཝ་ཤིང་ཊོན་དུ་ཚོགས་འདུ་འདི་ཞེ་དྲག་ཡག་པོ་བྱུང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ངའི་མིང་གྲགས་པ་བསྟན་འཛིན་ཡིན། ད་ལྟ་ངའི་དྲི་བ་གཉིས་དང་ཨ་ནི་འབོད་སྐུལ་ཐུང་ཐུང་ཅིག་ཞུ་ཡས་ཡོད། དྲི་བ་དང་པོ་འདི་རྩ་བའི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་འདི་རེད། ང་ཚོ་རེ་བ་བཟང་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱེད་གསུངས་བསྡད་འདི་རེད། ངའི་གི་རེ་བ་འདི་དུས་དང་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་སྐབས་ལ་བོད་རྒྱ་ཞི་མོལ་བོད་རྒྱ་དཀའ་རྙོག་སེལ་གྱི་རེ་བ་དང་སྨོན་ལམ་བརྒྱབ་དང་རྒྱབ་བཞིན་པ་ཡིན། གོང་ས་མཆོག་མ་བཞུགས་པ་འདྲ་ཅིག་ཡིན་ན་བོད་ཀྱི་གནད་དོན་འདི་བརླག་འགྲོ་ཡས་ཀྱི་ཞེད་སྣང་མཐོང་བསྡད་མཁན་ཞེད་སྣང་བྱེད་བསྡད་མཁན་མི་ཅིག་ཡིན། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་གྲ་སྒྲིག་སྡུག་ས་ནས་བྱེད་ཟེར་གསུངས་ཡོང་དུས། གལ་སྲིད་ང་ཚོ་མ་འོངས་པ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་འཚོ་བཞུགས་སྐབས་ལ་བོད་རྒྱ་དཀའ་རྙོག་འདི་སེལ་མ་ཐུབ་པ་འདྲ་ཅིག་ཡིན་ན། མ་འོངས་པ་རྒྱ་བོད་ཞི་མོལ་གྱི་འབྲེལ་ལམ་འདི་སུས་འགན་འཁྱེར་གྱི་རེད། ད་ ད་ལྟ་དགའ་ལྡན་ཕོ་བྲང་ལ་ཡོད་པའི་དྲུང་ཆེ་རྣམ་པ་ཚོ་གིས་འགན་འཁྱེར་གྱི་རེད་དང་། ཡང་ན་མི་མང་གིས་འདེམས་ཐོན་བྱས་པའི་དབུ་ཁྲིད་རྣམ་པ་ཚོ་གིས་འགན་འཁྱེར་གྱི་རེད། ཡང་ན་ཟུར་པ་རྣམ་པ་ཚོ་གིས་འགན་འཁྱེར་གྱི་རེད། དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ། བཀའ་ཤག་གོང་མའི་སྐབས་ལ་མི་མང་ཚོགས་ཆེན་སྐབས་ལ་ཛ་དྲག་གི་ཚོགས་འདུ་ཚོགས་རྗེས་གྲོས་ཆོད་གལ་ཆེན་པོ་ཞེ་དྲག་བཞག་གནང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་15་པ་ངོས་འཛིན་བྱེད་ཀྱི་འགན་དབང་ཆ་ཚང་དགའ་ལྡན་ཕོ་བྲང་ལ་ཡོད་ཟེར་ནས་གསུངས་པ་རེད། ཞེ་དྲག་ཡག་པོ་རེད། ད་ཡིན་ན་ཡང་ང་རང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ཀྱི་ཟིང་ཆ་དང་དེ་ཚོར་བལྟས་པ་ར་ཅིག་ཡིན་ན། རྒྱ་ནག་གིས་༸གོང་ས་སྐུ་ཕྲེང་15་པ་ཆེན་པོ་མཆོག་ངོས་འཛིན་བྱེད་པ་ར་ཅིག་ན། དད་ལྡན་མི་མང་གིས་ངོས་ལེན་མ་བྱས་ན་དེ་ལ་ཞེ་པོ་ཞེ་པོ་ཅིག་བརྡབ་གསིག་ཐེབས་ངས་མཐོང་གི་མི་འདུག་ད་༸གོང་ས་སྐུ་ཕྲེང་15་པ་ཆེན་པོ་མཆོག་བཙན་བྱོལ་ནང་ལོགས་ལ་ཡ་གཉིས་གསུམ་ཐོན་པ་ར་ཅིག་ཡིན་ན་དེ་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ཀྱི་རེད། དེ་ང་ཚོ་ལོ་རྒྱུས་ནང་ལ་བྱུང་མེད་པ་དེ་ནི་མ་རེད། ད་ལྟ་མཐོང་ཡ་ཡོད་ངེས་ཀྱི་ལོ་རྒྱུས་རེད། དེ་འདྲའི་གནས་ཚུལ་དེ་འདྲའི་རིགས་དེ་ང་ཚོ་བྱུང་བ་ར་ཅིག་ཡིན་ན། དྲུང་ཆེ་ནང་ལོགས་ཀྱི་སྤུ་གུ་དེ་འདྲའི་ངོས་ལེན་བྱས་དང་། ཡང་ན་སྐུ་དྲག་དེ་ཚོ་གི་སྤུ་གུ་ལ་ངོས་ལེན་བྱས་དེ་འདྲའི་གི་གནས་ཚུལ་དཀའ་ངལ་འཕྲད་མི་སྲིད་པ་མ་རེད། དེ་འདྲའི་འཕྲད་པ་ར་ཅིག་ན་ང་ཚོས་ཀྱི་གདོང་ལེན་ག་འདྲ་བྱེད་ཀྱི་རེད་ཟེར་དྲི་བ་གཉིས་པ་དེ་ཡིན། ད་འབོད་སྐུལ་ཞུ་ཡས་དེ་2016་ནས་བཟུང་བྱས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱབས་གནས་འཕགས་པའི་དགེ་འདུན་གྱི་སྡེ་ལ་ཡ་སྒྲོ་འདོགས་སྐུར་འདེབས་ཟུར་ཟ་དམའ་འབེབས་མཚན་སྨད་བྱེད་མཁན་དེ། བོད་པའི་སྤྱི་ཚོགས་ནང་ལ་མཐོ་དམན་བར་གསུམ་ལ་ཡོང་དང་ཡོང་བཞིན་པ་ཞིག་ཆགས་བསྡད་ཀྱི་འདུག་ད་འདི་ལ་ཞིབ་ཚགས་པོ་ཅིག་ནས་དོ་སྣང་བྱེད་པ་ར་ཅིག་ཡིན་ན། བོད་ནང་ལོགས་ལ་ཡ། གྲྭ་པ་དང་བཙུན་མ་དེ་ཚོ་སྒོ་རྒྱག་ཡ་མེད་པ་དེ་རྒྱ་དམར་དམར་པོའི་སྲིད་གཞུང་གིས་མར་སྙེམས་དགོས་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་འདི་འདྲའི་ཆགས་ཡོང་དུས་ཙམ་པ་ལ་འདི་ཚོ་ལ་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་གིས་དོགས་ཟོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་དང་མ་དགོས་ལ་གླེང་སློང་བྱེད་ཡ་དེ་ཁོ་ལག་པ་འཆང་ས་གཅིག་པུ་ཅིག་རེད་བསམ་གྱི་འདུག་ངས། མཐར་ཐུག་གི་དམིགས་ཡུལ་དེ་དགེ་འདུན་པ་དང་བཙུན་མ་འཕགས་པའི་དགེ་འདུན་གྱི་སྡེ་ལ་མཐོང་མེད་པ་བཟོ་ཡས་ཀྱི་སྲིད་བྱུས་ངན་པ་ཅིག་བཅངས་བསྡད་མེད་ན། དེ་ལ་ང་ཚོ་ངེས་པར་དོགས་ཟོན་བྱེད་དགོས་འདུག་དམིགས་བསལ་གྱི་ཡང་རྡ་རམ་ས་ལ་ལ་སྐབས་འཚོལ་རིང་ལུགས་པ་དེ་ཚོ་གིས་ཡང་དེ་འདྲའི་གོ་སྐབས་བཟུང་བྱས་ཆབ་སྲིད་ངན་པ་དེ་འདྲ་འཁྲབ་བསྡད་མེད་ན་བསམ་ནས་ང་དོགས་པ་ཟ་གི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་ངོས་ནས་དེ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་། འཕགས་པའི་དགེ་འདུན་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་སྐུ་ཚབ་གྲོས་ཚོགས་ནང་བཞག་ཡས་དེ་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་ཀྱིས་བཞག་རེད་བསམ་གྱི་འདུག་འདིའི་ཐོག་ལ་རྣམ་པ་ཚོ་ངེས་པར་དུ་ཡིད་གཟབ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡིན། ཐུགས་རྗེ་གནང་། ཡང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་གི་དྲི་བ་དེ་རྗེས་ལ་བཀའ་ལན་སྐྱོན་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་ཨོ་ལགས་སོ། ད་སྟག་ལྷ་བཀྲ་ཤིས་མཐའ་མ་ཡིན་སོང་། སྟག་ལྷ་བཀྲ་ཤིས་མཐའ་མ་ཡིན་སོང་། དུས་ཚོད་རིང་པོ་ཕྱིན་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་སྐྱོན་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨོ་ངའི་མིང་སྟག་ལྷ་བཀྲ་ཤིས་ལབ་ཀྱི་ཡོད། ང་ལ་ད་ངས་དྲི་བ་རང་བཏང་གི་ཡིན། དྲི་བ་མདོར་བསྡུས་ཤིག་བཏང་གི་ཡིན། ཨ་ནི་ད་ག་ལབ་རེད། ཨིན་སྐད་སྐད་དུ་མ་སོང་ན་དྲི་བ་ཁ་ཤས་ནེ་རེ་ཊིབ་འདུག་ཁ་ཤས་ཨ་ནི་བརྗོད་བྱ་དང་སྤེལ་བའི་ཀོན་ཊེག་སི་དེ་རང་ལ་བཏང་གི་ཡིན་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ངའི་དང་པོ་དྲི་བ་འདི་འོས་བསྡུ་དང་ཏིས་འགྲིག་གི་འདུག་ཡང་འོས་བསྡུ་ལབ་དུས་ག་ལ་ང་ཚོ་སྤྱི་འཐུས་ཀྱི་འོས་དང་སྲིད་སྐྱོང་གི་འོས་ཀྱི་སྐད་ཆ་གང་ཡང་མེད། སྤྱིར་བཏང་ང་ཚོ་བོད་གཞུང་གི་འོས་བསྡུ་གི་འགྲོ་སྟངས་ཅིག་ཡོད་རེད་བ། ས་གནས་ཀྱི་འོས་བསྡུ་གི་འགྲོ་སྟངས་དང་ད་ག་ནང་བཞིན་སྤྱི་འཐུས་ཀྱི་འོས་འགྲོ་སྟངས་དང་ཨ་ནི་སྲིད་སྐྱོང་གི་འོས་འགྲོ་སྟངས་ཅིག་ཡོད་རེད་བ། འོས་བསྡུ་ལས་ཁང་གི། འོས་བསྡུ་ལས་ཁང་གིས་ག་རེ་བྱེད་ཀྱི་འདུག་ལབ་ན་འདས་པའི་ལོ་རྒྱུས་ཀྱི་ནང་ལ། 2011་ནང་ལ་ཨ་ནི་སྔོན་འགྲོ་གི་འོས་བསྡུ་དང་དངོས་གཞི་གི་འོས་བསྡུ་སྐབས་ལ་ཁྱབ་བསྒྲགས་དང་དྲིལ་བསྒྲགས་བྱེད་སྟངས་དང་གཅིག 2016་སྐབས་ལ་ཨ་ནི་འོས་བསྡུ་གི་སྔོན་འགྲོ་དང་དངོས་གཞི་དེ་ཡང་དུས་ཚོད་གཏན་འབེབས་དུས་ཚོད་ཏག་ཏག་མ་བྱས་པ་བྱས་ནས་ཡང་དཔེར་ན་ཆ་བཞག་ན་ལོ་གསར་གྱི་སྐད་ཆ་འདྲ་བོ་དེ་འདྲས་དང་དེ་ནི་ཅིག་སྨོན་ལམ་ཆེན་པོ་རེད་ཟེར་མཁན་ཐ་སྙད་ཁྱད་མཚར་བོ་བཏང་མིང་ཁྱད་མཚར་བོ་ཞིག་བཏང་ནས་དེ་ནི་དེ་ཆབ་སྲིད་ཀྱི་འགྲོ་སྟངས་ཅིག་ཡོད་ར། པོ་ལི་ཊི་ཀལ་ཨེ་ཇེན་ཌ་ལབ་ཡོད་ར། པོ་ལི་ཊི་ཀལ་ཨིན་ཇི་སྐད་དུ་མ་སོང་པོ་ལི་ཊི་ཀལ་ཨེ་ཇེན་ཌ་བྱས་ནས་འོ་དེ་འདྲས་བྱེད་ཀྱི་འདུག་ཨ་ནི་ངས་ག་རེ་ཞུ་གི་ཡོད་ལབ་ན་ད་ལྟ་ང་ཚོ་འདི་1990་དང་91་གི་བར་དུ་འོས་བསྡུ་གི་འགྲོ་སྟངས་ཅིག་ཡོད་ར། འདི་ལ་ཡིན་གཅིག་མིན་གཅིག་ཨ་ནི་སྡིངས་ཆ་འདི་གི་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཁང་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་ཟླ་9་པ་ནང་ལ་འདི་གི་ཅིག་བསྐྱར་ཞིབ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་གི་འདུག་གང་ཡིན་ཟེར་ན་མི་མང་གིས་ཆབ་སྲིད་དང་སྤྱི་ཚོགས་དེ་ག་ཙམ་ཧ་གོ་གི་མ་རེད། ཁོ་ཚོ་ཨིན་ཇི་སྐད་དུ་ཞུས་པ་ན་པོ་རོ་ཕེ་ཤ་ནལ་གང་ཡང་མ་རེད། ཨེགས་པར་ཊིས་འདི་གང་ཡང་མ་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་ཐོག་གི་བསྡད་དུས་ག་ལ་དུས་ཚོད་དང་གནས་སྟངས་ལ་བཀའ་ལ་བས་ཏིས་འགྱུར་བ་བཏང་དུས་ག་ལ་དེ་མི་མང་ལ་འཁྲུག་ཐེབས་བསྡད་ཀྱི་འདུག་བསམ་གྱི་འདུག་གནད་དོན་འདི་དང་འབྲེལ་བའི་ཐོག་ནས་འོས་བསྡུ་ལ་ད་ལྟ་དཔེར་ན་ཆ་ང་འདྲ་བོ་ཅིག་ཡིན་ན་བལ་ཡུལ་ཀཏ་མན་ཌུ་ཨ་ནི་མཆོད་འཇོར་གྱི་ས་གནས་ནང་ལ་ཡིན། ད་ལྟ་བསྡད་ས་དེ་ནིའུ་ཡོག་ལ་བསྡད་ཀྱི་ཡོད། ད་ག་རེ་བྱས་ཟེར་ལབ་ན་ད་ངས་སྐད་ཆ་ག་རེ་བཤད་ཡོད་དེ་ཁ་ཐུག་རང་བཤད་ཀྱི། སྤྱི་པ་ཐོག་རང་བཤད་ཀྱི་ཡིན་མ་གཞི་མ་གཏོགས་ང་ཚོ་བལ་ཡུལ་ལ་ང་བལ་ཡུལ་ལ་འཚར་ལོངས་བྱས་ཡིན། བལ་ཡུལ་ལ་བསྡད་པའི་སྐབས་སུ་ལ་ང་ཚོ་བལ་ཡུལ་ནང་ལ་ཁམས་ཀྱི་ཕྱོགས་ནས་ཡིན་ན་འདྲ་འདུག་མདོ་སྨད་ཀྱི་ཕྱོགས་ནས་ཡིན་ན་འདྲ་འདུག་ད་ག་ནང་བཞིན་གྱི་གཉའ་ནམ་པ་ཡིན་ན་འདྲ་འདུག་སྐྱིད་གྲོང་ཡིན་ན་འདྲ། ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཀྱི་ གང་ལབ་དགོས་རེད། ད་ང་ཚོ་ནང་མི་གཅིག་ནང་བཞིན་དེ་འདྲ་ཞིག་ཡོད། དེ་ང་ཚོ་གང་ཟེར་ན་ངས་འདི་ཞུ་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། བལ་ཡུལ་གྱི་གནས་སྟངས་འདི་ང་རང་ཚོ་གི་རྡ་རམ་ས་ལ་གི་ལས་བྱེད་ཀྱི་དེ་ཙམ་གྱི་ཞེ་དྲག་གི་འདི་ཐོག་ལ་སྟངས་འཛིན་བྱས་དང་། སློབ་སྦྱོང་བྱས་དང་ཉམས་ཞིབ་ཞེ་དྲག་བྱེད་ཀྱི་མི་འདུག་བསམ་གྱི་འདུག་འདས་པའི་ལོ་རྒྱུས་ནང་ང་རང་འདས་ཀྱི་ཀཏ་མན་ཌུ་ནང་བསྡད་པའི་སྐབས་སུ་ལ། ད་ད་ལྟའི་གནས་སྟངས་ག་ཚོད་ན་ཀཏ་མན་ཌུ་ནང་ཁ་ཤས་ག་འདུག་ལབ་ན། ད་དཔེར་ན་ཆ་བཞག་ན་ཨོ་ད་འདི་སྲིད་སྐྱོང་ཟུར་པ་གི་མི་རེད། འདི་དཔེར་ན་ཆ་བཞག་ན་ད་ལྟའི་སྲིད་སྐྱོང་གི་མི་རེད། དངོས་གནས་དྲང་གནས་ཀྱི་བོད་པའི་སྤྱི་ལ་ལས་ཀ་བྱེད་མཁན་རེད་འདུག་རེད་མི་འདུག་ཟེར་འདི་འདྲའི་རྩ་བ་ཉིད་ནས་ལྟ་གི་མི་འདུག་ཆབ་སྲིད་ཐོག་ནས། ཨ་ནི་གསུམ་པ་དེ་ལ་ངས་གསུམ་པ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་དགའ་ལྡན་ཕོ་བྲང་དང་འབྲེལ་བའི་ཐོག་ནས་ཅིག་ཞུ་འདོད་བྱུང་། སྡིངས་ཆ་འདིའི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་ཡིན་ན་འདྲ་འདུག་བོད་མི་མང་ཡིན་ན་འདྲ་འདུག་ད་ལྟ་དེ་ལ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་བསྡད་བཞུགས་འདུག་འདི་ཡིན་གཅིག་མིན་གཅིག་ང་ཚོ་མི་མང་ལ་ཧ་གོ་ཡ་དཔེ་གལ་ཆེན་པོ་འདུག་འདི་དགའ་ལྡན་ཕོ་བྲང་དང་ཐད་ཀར་འབྲེལ་བ་འདུག་རྒྱུ་མཚན་གང་ཡིན་ཟེར་ན། དགའ་ལྡན་ཕོ་བྲང་གི་ལས་ཤོག་ཁ་ཤས་ལ་ཐེལ་ཙེ་དང་མཚན་རྟགས་འདུག་ཁ་ཤས་ལ་ཐེལ་ཙེ་ཙམ་གཅིག་པོ་མ་གཞི་མི་འདུག་དེ་ནི་ཁ་ཤས་ལ་ག་རེ་འདུག་ན་རྒྱལ་བ་རིན་པོ་ཆེ་གི་ཐེལ་ཙེ་སྒང་ལ་རྒྱལ་བ་རིན་པོ་ཆེ་གི་འདི་འདུག་མཚན་རྟགས་འདུག་དེ་འདྲ་ཡིན་དུས་ག་ལ་འདས་པའི་ལོ་རྒྱུས་ནང་ལ་2011གི་སྔོན། 2016ཨ་ནི་ད་ལྟའི་གི་ཟླ་བ་འདི་ནང་ལ་ང་ཚོ་ད་དཔེར་ན་ཆ་བཞག་ན་ངས་ཁ་ཐུག་ཅིག་ཞུས་བཞག་པ་ཡིན་ན། ང་ཚོ་བཀའ་བརྒྱུད་པའི་གི་ཨ་ནི་རྒྱལ་བ་སི་ཏུ་རིན་པོ་ཆེ་གི་དེ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་དབང་ཞུ་དུས་ག་ལ་འདི་ཐེལ་ཙེ་འདིའི་ནང་ལ་ཐེལ་ཙེ་ཙམ་ཙམ་མ་ཞིག་མི་འདུག་ཁ་ཤས་ལ་ནི་མཚན་རྟགས་དེ་འདྲ་འདུག་ད་འདི་འདྲས་མ་ལྟ་དུས་ག་ལ་ political narrative མ་ལྟ་དུས་ག་ལ་ཁ་ཤས་ལ་ཅིག་ཏག་ཏག་བྱེད་ཀྱི་ཡོད་པ་ནང་བཞིན་ཁ་ཤས་ལ་ཏག་ཏག་བྱེད་ཀྱི་མེད་པ་ནང་བཞིན་དེ་མི་མང་འདི་བར་ལ་བར་ཚ་གི་ལ་འོ་ན་ཚོ་ཡ་མེད་ཡ་མེད་བྱས་ཧ་མ་གོ་ཨ་ནི་ག་རེ་ཡིན་ན་བསམ། ང་ཚོ་སྤྱི་ཚོགས་ནང་ལ་དོ་སྣང་བྱེད་ལྟ་བསྡད་མཁན་དེ་འདྲ་ཅིག་ཡིན། འདི་ཡིན་དུས་ག་ལ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་འདུག་འདས་པའི་ལོ་རྒྱུས་ནང་ཁྱེད་རྣམ་པ་ཚང་མ་ཧ་གོ་གོ་བ་རེད། དེ་ནི་ཁ་ཤས་འདི་རྒྱལ་བ་རིན་པོ་ཆེ་གི་འདི་དཔེ་མཚོན་འདྲ་བོ་ཅིག་ཞུས་ན་འདི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་རེད། དེ་འདི་ན་མཚན་རྟགས་ནི་གཞན་པ་ཡོད་རེད། འདི་ཁ་ཤས་འདི་མ་རེད་ཟེར་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་དང་ཡང་སྤྱི་བཏང་གི་རྒྱ་གར་དང་ད་ཆབ་སྲིད་དང་སྤྱི་ཚོགས་ཐོག་ནས་འདི་ལ་ཁ་ཐུག་རྒྱལ་བ་རིན་པོ་ཆེ་གི་མཚན་རྟགས་དེ་འདྲ་འདུག་དེ་འདྲ་ཡོད་དུས་སྐབས་སུ་ངས་ཨིན་ཇི་སྐད་དང་མ་སོང་ individual ག་རེ་གི་བསམ་བློ་བཏང་དགོས་པ་ལ་ན་འདི་ཐད་ཀར་ཏག་ཏག་རྒྱལ་བ་རིན་པོ་ཆེ་ལྟ་ལ་འདི་སླེབས་ཀྱི་ཡོད་ན་འདི་ཚོ་གནས་ཚུལ་འདི་ཚོ་ཡི་གེ་བྲིས་ཐེལ་ཙེ་བརྒྱབ་ཨ་ནི་མི་མང་ལ་བཀྲམ་སོང་རྒྱལ་བ་རིན་པོ་ཆེ་འདི་ཨིན་ཇི་སྐད་ནང་ཆ་ཚང་འདི་མཁྱེན་གྱི་ཡོད་ན་བསམ་བསམ་འགྲོ། ཨོ་དེ་འདྲ་དྲན་འགྲིག་གི་འདུག་ཨ་ནི་འདི་སྡིངས་ཆ་འདིའི་ཐོག་ནས་སྤྱི་འཐུས་རྣམ་པ་རེད། ཨ་ནི་མི་མང་ལ་གོ་རྟོགས་ཡོང་བའི་ཆེད་དུ་འདི་ཞུ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཞུ་ཡིན། ངའི་མིང་ལ་ཚུལ་ཁྲིམས་བཟང་མོ་ཡིན། ཨ་ནི་ང་ཚོ་ དྲི་བ་མཐའ་མ་ཡིན་གསུངས་སོང་མཁན་རིན་པོ་ཆེ། ད་ལྟ་དེ་ དྲི་བ་མེད། ང་རང་གི་ཚོར་སྣང་ཅིག་ཞུ་ཡ་ཡིན། ད་ལྟའི་ང་ཚོ་སྒོ་ངའི་ནང་གི་གསེར་རི་དང་། ཨ་ཡོད་ནང་གི་ད་ཡོད་སྒོ་ངའི་ནང་གི་གསེར་རི། ང་ཚོ་བོད་ཀྱི་སྤྱི་འཐུས་རྣམ་པ་དེ་ཆིབས་བསྒྱུར་གནང་བ་ ད་བསྡུས་བསྡུས་ཅིག་གསུང་རོགས་གནང་གསུངས་སོང་། བསྡུས་བསྡུས་ཅིག་ད་དེ་མཐའ་མ་ཡིན་གསུངས། མཐའ་མ་དེ་རྗེས་ལ་ཡར་མ་བཞེངས་རོགས་ཚང་མ་ལོ། དེ་ཡང་ད་དུས་ཚོད་དཔེ་ནར་འགྲོ་གི་འདུག་རོ། ཞུ་གི་མེད། ངས་འགྲེལ་བཤད་ཁོང་རྣམ་པ་དེ་ཕེབས་པ་དེ་ལ་ཕེབས་བསུ་ཅིག་ཞུས་ཆོག་པ་ཅིག་དེ་ལས་རིང་ང་ཞིམ་པོ་ཞུ་གསུངས་སོང་། དགོངས་འགལ་མེད་པ་ཅིག་ད་ནིའུ་ཡོག་གི་ཨོ་འདི་ལ་ཚ་བ། ངས་ད་འདི་ཞུ་ཡས་འདི་ལ་ག་རེ་ཞུ་ཡས་ཟེར་ན། ང་ཚོའི་སྤྱི་འཐུས་ནང་ལ་བགྲོ་གླེང་གནང་དུས་ཙམ་ན་སྔས་མ་ད་དམིགས་བསལ་དུ་ད་འདི་ང་སྒྲོལ་མ་ཚེ་རིང་ལགས་ལ་ཡིན། ང་དེ་རིང་ད་འདི་སྤོབས་པ་ཞེ་པོ་ཅིག་སྐྱེས་སོང་། གང་ལགས་ཟེར་ན་སྐབས་སྔས་མའི་སྐབས་ལ་ཁོང་རྣམ་པ་གིས་གྲོས་ཚོགས་ནང་བཀའ་མོལ་གནང་དུས་ཅིག་བོད་རྒྱལ་ལོ་གི་གནས་ཚུལ་ཅིག་མ་ཅིག་ང་རེ་གོ་མྱོང་ཡོད་དུས་ང་ག་འདྲ་ཡིན་ན་ང་ཚོ་སྤྱི་འཐུས་ནང་ལ་འདི་འདྲའི་དབུ་ཁྲིད་ཙམ་གནང་མཁན་འདུག་བ་བསམ་བསམ་ཅིག་བྱུང་། ད་དེ་ང་ཚོ་དེ་ཕྱི་ཐང་དཔེ་ལོག་ཡ་དེ་ད་ལྟའི་ང་ཚོ་གི་རྒྱལ་སྤྱིའི་གྲོས་ཚོགས་ཚོགས་ཆེན་18པའི་ནང་ལ་ཡ་ཨ་ནི་དེ་ནས་སྐུ་ངོ་གི་བཀའ་མོལ་ཅིག་གནང་དུས་ཙམ་པ་ཅིག་ལ་ཡ་བོད་ཀྱི་རིན་ཐང་གནང་ཡ་དང་བོད་ཀྱི་སྡིངས་ཆ་ ཡིན། འདི་ལ་ཡ་ཕལ་ཆེར་ལྷན་རྒྱས་དང་ཚང་མ་གི་ཨོན་ལན་ལ་གསན་ཡོད་མདོག་ཁ་པོ་རེད། ངའི་མཉམ་དུ་ལ་ཆེད་ཀྱི་ཁོ་རང་ལ་ཡ་ཐུགས་རྗེ་གནང་ཞེས་འདི་ཅིག་ཞུ་རོགས་གནང་། ཕྱག་ཅིག་བརྡབ་རོགས་གནང་། དཔེ་སྤོབས་པ་ཡོད། དམིགས་བསལ་གྱི་ང་ཚོ། Please help me, help me. ང་རང་ས་ལ་འགྲོ་དུས་ང་སྐད་འབོད་རྒྱག་ག་འགྲོ། ད་དུང་ག་དུས་ནས་རོགས་རམ་བྱེད་རོགས་རམ་བྱེད་རོགས་ཟེར་ལག་པ་བརྐྱངས་ནས་འགྲོ་བར། ད་ལྟའི་སྒྲོལ་མ་སྐུ་ངོ་གིས་ག་རེ་གསུངས་སོང་། Now my time, the next your time གསུངས་དུས་ཙ་ནས་བོད་འདི་ལྗིད་ཁོག་འདི་འདྲས་ཅིག་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ཁྲིད་གནང་སོང་། འདི་ལ་སྤོབས་པ་ཞེ་དྲག་ཡོད། འདི་ལ་ཐུགས་རྗེ་གནང་། རྒྱུན་སྐྱོང་གནང་རོགས་གནང་ཞུ་ཡིན། ད་ག་རང་གཅིག་པོ་ཡིན། ད་བཞག་བཞག་རོགས་གནང་གསུངས་སོང་། ཨ་ཁུ་ལེགས་ཚོགས་ལགས་ད་བཞག་བཞག་རོགས་གནང་གསུང་གི་འདུག་སོ། ལགས། ད་དེ་མཐའ་མ་མཐའ་མ་ཡིན་ད་མཐའ་མ། ལགས་སོ། ད་ཡང་བསྐྱར་དགོངས་པ་ཅིག་གནང་སོང་། ཨ་ཁུ་ལེགས་ཚོགས་ལགས་མཐའ་མ་ཡིན་གསུངས་སོང་། ད་དེའི་རྗེས་ལ་ཁྱོན་ནས་མ་བཞེངས་རོགས་སྐུ་མཁྱེན། ད་ང་དྲི་བ་མང་པོ་མེད། ད་ཁ་ཚོན་མ་སོགས་ལ་དགོངས་པ་ཅིག་ལ་སྐུ་གི་ཧོ་རྡོ་རྒྱབ་ཏུ་བཅག་འདུག་རེད་བ། དེ་ནས་གཉིས་པ་རྡོ་ཐུག་ཆོས་དགོན་གྲོང་གི་ལས་ཧོང་དེ་ལ་རྡོ་རྒྱབ་བཅག་འདུག་དེ་བོད་པ་གི་རྒྱག་རྡོ་རྒྱག་ཤེས་མདོག་ཁ་མ་རེད། རྒྱ་མི་ཡིན་ན་གང་ཤེས། དེ་རྩིས་ཡག་པོ་སྐྱོར་རོགས་གྱིས། སྤེན་པ་ཚེ་རིང་གིས་བཀའ་ཤག་མི་བཞི་གི་ཚབ་བཟོས་དེ་ཡོད་རེད། དེ་འོང་གི་རེད་བས། དེ་བསམ་བློ་ཡག་པོ་གཏོང་རོགས་གྱིས། མི་གཅིག་གིས་མི་བཞི་ཚབ་བྱེད་དགོས་ན་ཁག་པོ་ཡིན་འགྲོ་ས། མི་བསམ་འཆར་དེ་རུ་ཡིན། གཞན་ག་རྒྱ་མི་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་པཱ་ལགས། ལགས་འོང་། ད་དྲི་བ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དྲི་བ་མང་པོ་ཅིག་ཆགས་སོང་། ངས་འདི་ནས་མར་དྲི་བ་རང་ལ་མར་ལན་ཞུ་ཡ་འབད་བརྩོན་ཞུ་གི་ཡིན། དེ་ད་བསམ་ཚུལ་འདྲ་བོ་དེ་ཚོ་ཚང་མ་ལ་ངས་ལན་ཞུ་ཡ་གི་འབད་བརྩོན་ཞུ་གི་མེད་ལ། ད་དུས་ཚོད་ཀྱི་ཐོག་ནས་འོང་རྣམ་པ་ཚོ་དུས་ཚོད་ཉན་མ་སྤྲོ་བ་དེ་འདྲ་ཡོང་གི་རེད་བསམ་གི་འདུག་ད་ལྟ་ནོར་བུ་ལྷ་མོ་ཟེར་མཁན་དེ་གིས་བུད་མེད་ཚོགས་པའི་སྐོར་ལ་དྲི་བ་དྲིས་གནང་སོང་། ཨ་ནི་བུད་མེད་ཚོགས་པའི་གནས་སྟངས་སྐོར་དེ། ད་ནིའུ་ཡོག་ནིའུ་ཇེར་སི་བུད་མེད་ཚོགས་པའི་གནས་སྟངས་སྐོར་དེ། ཆ་ཚང་འདྲ་བོ་ཅིག་ད་གོ་ལ་གང་འཚམ་ང་ཚོ་རྒྱུས་ཡོད་འདྲ་བོ་ཅིག་ཆགས་བསྡད་ཡོད། ད་སྔས་མ་དེ་བྱང་ཨ་རིའི་སྤྱི་འཐུས་གཉིས་བརྒྱུད་ནས་སྤྱི་འཐུས་རྒྱུན་ལས་ལ་ཡིག་ཆུང་ཅིག་གནང་སོང་། དེ་དུས་ཨ་ནི་དེ་ནིའུ་ཡོག་ནིའུ་ཇེར་སི་བོད་རིགས་བུད་མེད་ཚོགས་པ་གི་ཐོག་ནས་ཅིག་ཟླ་སྒྲིལ་ག་རེ་ཟེར་མཉམ་རུབ་ཀྱི་ཅིག་ཡོང་ཐུབ་ཡག་གི་ཐབས་ཤེས་གནང་རོགས་ཅིག་ཟེར་གྱི་འདུག་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་དེ་ལ་ལམ་སྟོན་གནང་རོགས་ཅིག་ཟེར་ནས་དེ་བཀའ་མོལ་དེ་ཡིག་ཆུང་གནང་སོང་། ཨ་ནི་སྐབས་དེ་དུས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་ས་གནས་ས་ཐོག་རང་ལ་ད་ཚོགས་པ་སྒྲིག་འཛུགས་ཁག་རེད། ཕ་གིའི་གནས་སྟངས་ལ་བལྟས་ནས་ཨ་ནི་ཅིག་མཉམ་འབྲེལ་བྱེད་ཐུབ་ཡག་གི་ཐབས་ཤེས་གནང་ན་ཡག་པོ་རེད་ཟེར། དེ་ལས་གཞན་པའི་ང་ཚོ་མི་ཚེ་ད་ལྟ་འདི་ནས་གའི་ཞུ་ཚད་ཐུབ་ཀྱི་མི་འདུག་ཟེར་ནས་འདི་ཕ་བྱང་ཨ་རིའི་སྤྱི་འཐུས་གཉིས་ལ་ལན་གནང་ཡོད་རེད། དེ་འདི་དེ་གཞི་བཟུང་གི་ཐོག་ནས་ད་ང་ཚོ་ངོས་ནས་ད་གིན་གོང་དུ་ཚོགས་གཞོན་རེད། ངས་རེད། ད་སྤྱི་སྒྲིག་གི་ཐོག་ལས་རྣམ་པ་ཚོ་ལ་ལམ་སྟོན་ཞུས་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་མཚམས་རེ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ལྟར་མ་ཡོང་ཡག་གི་ཐབས་ཤེས་དེ་ད་ས་གནས་ནིའུ་ཡོག་གི་ནིའུ་ཇེར་སི་གི་ཚོགས་པ་སྐྱིད་སྡུག་ཁག་རེད། ཨ་ནི་ལྷག་པར་དུ་བོད་རིགས་ཚོགས་པ་རེད། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་རེད། དང་པོ་ཚང་མ་གཅིག་ཚུར་འཛོམས་ནས་དེ་མཉམ་འབྲེལ་བྱེད་ཐུབ་ཡག་གི་ནུས་པ་ཅིག་བསྟན་ན་ཕལ་ཆེར་ངས་དེ་འགྲིག་མ་ཐུབ་པའི་གནས་སྟངས་འདྲ་ཅིག་གང་མཐོང་གི་མི་འདུག་ད་དེ་ག་རེ་ཟེར་གི་རེད། ཕྱོགས་ཕྱོགས་འདྲ་བོ་གི་བསམ་བློ་མེད་པ་བྱས། ཁོ་རང་བོད་མི་རིགས་ཀྱི་ཅིག་གནས་སྟངས་རང་གི་ཐོག་ལ་བསམ་བློ་བཏང་ནས་ད་ལྟ་དཀའ་ངལ་དེ་སེལ་དགོས་ཡ་ལ་ངོས་འཛིན་བྱེད་ཀྱི་ཡོད། དཀའ་ངལ་དེ་སེལ་ཡ་ལ་ཐབས་ལམ་དང་པོ་དེ་འདྲས་ཅིག་གནང་ན་ཟེར་ནས་དེ་ངས་ལམ་སྟོན་ཞུ་གི་ཡོད། འདི་ནིའུ་ཡོག་ནིའུ་ཇེར་སི་གི་ཚོགས་པ་སྐྱིད་སྡུག་ཁག་རེད། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། ཨ་ནི་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱིས་འགན་འཁུར་བཞེས་ནས་ཐབས་ལམ་ཅིག་གནང་ཟེར། ནས་ཐབས་ལམ་དེའི་ཐོག་ནས་ག་འདྲས་ཡོང་གི་འདུག་ད་ཡར་དབུས་ལ་ང་ཚོ་ལ་ཡང་སྤྱི་འཐུས་ལྷན་ཚོགས་ལ་ཡང་འབྲེལ་བ་ཡོང་བ་ཡིན་ན། ཨ་ནི་དེ་གཞི་བཟུང་གི་ང་ཚོ་ངོས་ནས་འོང་འབད་བརྩོན་དང་ཐབས་ལམ་ག་རེ་གནང་ཡ་འདུག་ན་ཏན་ཏན་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། འོང་དེ་འདི་ད་ང་ཚོ་སྤྱི་ཚོགས་ནང་བར་སྐོར་ཅིག་ནས་འོང་རྣམ་པ་ཚོ་དཀའ་ངལ་ཏོག་ཙམ་དེ་འདྲས་བྱུང་ཡོད་ས་རེད། དེ་ཚོ་དེ་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་དགོས་ཡ་མེད་པའི་གནས་སྟངས་རེད། ད་ག་ད་ད་ལྟ་གནས་སྟངས་ཅིག་ཆགས་བསྡད་རེད། ད་དེ་ཁོ་ཚུར་འགྲིག་ཡ་རང་གི་ཐབས་ལམ་འདྲ་བོ་ཅིག་གཏོང་ཐུབ་ན་དེ་ཡག་པོ་མེད་ན་བསམ་ནས་དེ་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་གཏོང་མཁན་འདི་ད་ལྟ་བློ་དགའ་རང་བཙན། ད་དབུ་མའི་ལམ་གྱི་ཚོགས་པ་སྐོར་ལས་ཁོ་རང་དྲི་བ་ཅིག་བཏང་གནང་སོང་། ད་ག་ད་དབུས་ལ་ཡང་དབུ་མའི་ལམ་གྱི་ཚོགས་པ་ཅིག་ཡོད་རེད། ད་ས་གནས་ཁག་མང་པོ་ཅིག་ལ་དབུ་མའི་ལམ་ཚོགས་པ་དེ་བཙུགས་བསྡད་རེད། ནི་དེ་ཡིན་དུས་ཁོ་དབུས་ཀྱི་ངོས་ལེན་ཡོད་མཁན་གྱི་ཚོགས་པ་ཅིག་ཡིན་ན་ནི་ཁོ་དེ་ཁོ་རང་ཚོ་འོང་འགྲོ་སྟངས་ཅིག་ཡོད་རེད། ཨ་ནི་དེ་གཞི་བཟུང་འགྲོ་དགོས་རེད། ག་ད་དབུ་མའི་ལམ་དང་རང་བཙན་གྱི་ལྟ་བ་ཡོད་མཁན་ཡིན་ན་འདྲ། ག་ད་ང་ཚོ་དམིགས་ཡུལ་གཅིག་པ་རེད། འཐབ་རྩོད་གཅིག་པ་རེད། གཅིག་ཕན་གཅིག་གྲོགས་དང་གཅིག་གིས་གཅིག་ལ་གཅིག་གུས་བརྩི་ཞུས་ནས་དེ་འདྲས་ཀྱི་གནང་ཐུབ་པ་ཡིན་ན་ཏན་ཏན་ངས་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེ་མ་ཡིན་པའི་ཅིག་ཁོ་ཅིག་ཁོ་ག་ལབ་རེད། ཅིག་དགྲ་བོ་གི་རྣམ་པ་ཟེར་ན་མི་འདུག་ག་འདྲ་ཅིག་ལྟ་སྟངས་ཅིག་ཡོད་རེད་པ། ཁོ་ངོ་བོ་ངོས་འཛིན་བྱེད་སྟངས་དེ་དཔེ་དེ་རང་གི་བསམ་ཕྱོགས་མ་མཐུན་པ་རང་ལ་ངོས་འཛིན་བྱེད། དེའི་བསམ་ཚུལ་དང་དེའི་གི་ཅིག་ཁ་ཕྱོགས་དེ་ཚོ་རྩ་བ་ཉིད་ནས་ཁོ་མོས་མཐུན་མེད་པའི་རྣམ་པ་དེ་མ་བསྟན་པའི་བྱས་ནས་གང་ལྟར་ཅིག་དེ་ཕན་ཚུན་གྱི་གུས་བརྩི་དང་། ཨ་ནི་དེའི་ཐོག་ནས་ཁོ་ག་རེ་ཟེར་གི་རེད། འཐབ་རྩོད་དེ་ང་ཚོ་ནུས་པ་སྐྱེད་པོ་དགོས་རེད། ཨ་ནི་དེའི་གཞི་བཟུང་གི་ཐོག་ནས་ཅིག་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་ལ་ཏན་ཏན་གྱི་ཐབས་ལམ་བསྟེན་དགོས་རེད་བསམ་གྱི་འདུག་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་ཆོལ་ཁ་གསུམ་ཀ་གང་ལྟར་ཅིག་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་བྱེད་ཐུབ་ཡག་གི་སྲིད་བྱུས་ཅིག་རེད་མ་གཏོགས་དེ་བྱེ་བྲག་པ་གཅིག་གིས་འགན་འཁུར་དགོས་ཡ་གནས་སྟངས་ཡོད་མ་རེད། ཨ་ནི་དེ་གཞིར་བཟུང་གི་ཐོག་ནས་ང་ཚོ་ཚང་མ་གིས་མཉམ་རུབ་ཀྱི་ནུས་པ་སྤུངས་ཐུབ་དགོས་ཡ། ད་རང་བཙན་རྩོད་མཁན་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་གཞོན་ནུ་ལྷན་ཚོགས་མཚོན་པའི་གི་ཅིག་རང་བཙན་རྩོད་མཁན་གྱི་སྒྲིག་འཛུགས་ཡོད་རེད། དེ་ཚོ་ཡིན་ན་ཁོ་རང་གནས་བབ་ཅིག་གི་ཐོག་ནས་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཁོ་ནུས་པ་བསྟན་དགོས་རེད། དེ་ཚོ་ལ་ཡིན་ན་གུས་བརྩི་ཞུ་ཐུབ་ཡ། ཕྱོགས་གཉིས་ཀ་གི་ངོས་ནས་གུས་བརྩི་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་དྲི་བ་གི་ད་ལན་འདྲ་བོ་ཅིག་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ཕུར་བུ་རྡོ་རྗེ། ཕུར་བུ་རྡོ་རྗེ་ཁོ་རང་བསམ་ཚུལ་གསུངས་སོང་། ཨ་ནི་མཐའ་མ་དེ་ལ་ད་གྲོས་ཚོགས་ནས་ད་བར་སྐོར་དཀའ་ངལ་དང་དེ་ཚོ་གི་གནས་སྟངས་ལ་བརྟེན་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་གསུངས་གནང་སོང་། དེ་ནི་ང་ཚོ་གྲོས་ཚོགས་སྔོན་མ་སྐབས་སུ་དེའི་ཐོག་ལ་ང་ཚོ་ཚོགས་ཆུང་ཅིག་བཙུགས་ཡག་གི་ད་གྲོས་ཆོད་འཁུར་ཡག་ཟིན་བྲིས་ཅིག་བཟོ་ཚར་ཡིན། ཡིན་ན་ད་ང་ཚོ་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་དཀའ་ངལ་ཏོག་ཙམ་ཡོང་བསྡད་ཀྱི་འདུག་དཀའ་ངལ་དེ་ཡོང་བསྡད་ཀྱི། ད་དཀའ་ངལ་དེ་སེལ་ཡག་ལ་ང་ཚོ་ངོས་ནས་བསམ་བློ་བཏང་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཚོགས་གཙོ་ཚོགས་གཞོན་ངོས་ནས་ལས་འཆར་འདི་བསམ་བློ་བཏང་དགོས་རེད། དེ་གཅིག་པུ་གིས་འདང་དགོས་པ་མ་རེད། སྤྱི་འཐུས་45ཡོད་རེད། དེ་ཕྱོགས་གཅིག་ཏུ་ནུས་པ་མཉམ་སྤུངས་ཡོང་ཐུབ་ཡག་ལ་ང་ཚོ་འབད་བརྩོན་ཞུ་དགོས་རེད། དེ་ནུས་པ་མཉམ་སྤུངས་ཡོང་མ་ཐུབ་ན་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ན་ཕན་ཐོགས་ཡོད་མ་རེད། དུས་ཚོད་འཕྲོ་བརླག་འགྲོ་དགོས་རེད། དཔེར་ན་བཅའ་ཁྲིམས་བསྐྱར་བཅོས་བྱེད་ཡག་ལ་སྤྱི་འཐུས་30གི་རྒྱབ་སྐྱོར་དགོས་རེད། སྤྱི་འཐུས་30གི་རྒྱབ་སྐྱོར་མེད་ན་བཅའ་ཁྲིམས་བསྐྱར་བཅོས་བཏང་ཐུབ་ཀྱི་ཡོད་མ་རེད། ད་དེའི་གི་ཁོར་ཡུག་དེ་ང་ཚོ་ག་འདྲའི་འདྲ་ཅིག་གནས་སྟངས་ག་འདྲའི་ཆགས་ཀྱི་འདུག་ཟེར་ཡོད་རེད་བ། དེའི་གི་གནས་བབ་དེ་ག་འདྲའི་ཡོང་གི་འདུག་ང་ཚོ་ངོས་ནས་བསམ་བློ་བཏང་དགོས་རེད། བཀུར་འོས་སྤྱི་འཐུས་རྣམ་པ་ངོས་ནས་བསམ་བློ་བཏང་ནས་དེ་འདྲའི་གི་ཅིག་འདི་ཁོར་ཡུག་ཅིག་ཡོང་བ་ཡིན་ན། ཨ་ནི་དེ་ནས་བཟུང་སྟེ་ང་ཚོ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡ་ལ་གྲ་སྒྲིག་ཨང་གསར་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ཟླ་སྒྲོན་ཟེར་ཡ་དེ་གི་སློབ་ཕྲུག་སྐོར་འདྲ་བོ་ཅིག་བྱུང་ཨ་རེད། སྤྱི་འཐུས་རྣམ་པ་གཉིས་ལས་གསུངས་སོང་། ཨ་ནི་དེ་ག་ནང་བཞིན་གཅིག་སྒྲིལ་སྐོར་ལ་གསུངས་སོང་། དེ་དངོས་གནས་ཀྱི་ཁོ་རང་གི་ག་ལོ་རེད། ཚོར་བའི་ཐོག་ནས་གསུངས་པ་རེད་བ། དེ་ཡག་པོ་ཞེ་དྲག་རེད། ང་ཚོ་ཅིག་བོད་ནང་གི་བོད་མིའི་དཀའ་ངལ་གནས་སྟངས་རེད། ང་ཚོ་ཧ་གོ་གི་ཡོད་རེད། ད་ལྟ་ཅིག་ཉིན་འཁྱོལ་ན་མཚན་མི་འཁྱོལ་བའི་གནས་སྟངས་འདྲ་བོ་ཆགས་བསྡད་རེད། ཡིན་ན་ད་ང་ཚོ་འདི་ནས་མང་པོ་ཅིག་བགྲངས་བསྡད་ན་དུས་ཚོད་ག་ལོ་རེད་ཟེར་རོགས་རེད། དཔེར་ན་ང་ཚོ་བོད་ནང་ལོགས་ལ་2009ནས་བཟུང་སྟེ་ད་ལྟ་བར་དུ་རང་ལུས་མེར་སྲེག་གཏོང་མཁན་ཡིན་ན་150་158བྱུང་ཡོད་རེད་ད། 158ཡིན་ས་རེད་ད། 158བྱུང་ཡོད་རེད། ཕྱི་ལོ་2009ནས་དྲ་འབེབས་ནས་བཟུང་སྟེ་ད་ང་ཚོ་2022ཀྱི་དྲ་འཕེན་བར་དུ། དེ་ཚོ་དེ་བློས་གཏོང་བྱེད་ཡ་དེ་སོ་སོ་གི་དཔེ་ག་ལོ་རེད། སོ་སོ་གི་རང་འདོད་ཀྱི་དེ་མ་རེད་བ། དེ་རྒྱ་ཆེའི་མང་ཚོགས་དང་བོད་དོན་གྱི་ཐོག་ལ་ད་སོ་སོ་བློས་གཏོང་ཆེན་པོ་དེ་གནང་རེད་བ། དེ་དམིགས་ཡུལ་ཟིན་མཁན་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད། བོད་ལ་རང་དབང་དགོས་ཀྱི་ཡོད་གསུངས་པ་རེད། ད་ཁག་ཅིག་གིས་རང་བཙན་གྱི་དགོས་ཀྱི་ཡོད། རང་བཙན་རྒྱལ་ཁབ་ཟེར་ནས་དེ་འདྲས་གསུང་མཁན་བྱུང་ཡོད་རེད། དེ་བློས་གཏོང་དེ་འདྲས་གནང་དགོས་རེད། དེ་གཞི་བཟུང་ང་ཚོ་ངོས་ནས་སེམས་ཚོར་ཡོད་རེད། ཡིན་ན་ཡང་ད་སེམས་ཚོར་ཡོད་པ་གཞི་བཟུང་གི་ད་མངོན་འདོད་འགྲུབ་ཡ་དེ་ད་གོ་སྐབས་དང་བརྒྱུད་རིམ་དང་ཐབས་ལམ་དང་དེ་འདྲས་མང་པོ་ཅིག་ལ་བརྟེན་ནས་ཡོང་དགོས་ཡ་གི་གནས་སྟངས་ཆགས་བསྡད་མ་གཏོགས་ང་ཚོ་ལམ་སང་ཡོང་ཐུབ་ཡ་མི་འདུག་ཡིན་ན་ཡང་ད་ང་ཚོ་འཐབ་རྩོད་དེ་མར་རྒྱུན་བསྲིང་ཐུབ་ཡ། འཐབ་རྩོད་དེ་ཡུན་རིང་པོ་གདོང་ལེན་བྱེད་ཐུབ་ཡ་གི་བསམ་བློ་དེ་ང་ཚོ་ལ་དགོས་རེད་བསམ་གི་འདུག་ང་ཚོ་དུས་ནམ་ཡང་སེམས་ཤུགས་ཆག་ཡ་ཡོད་མ་རེད། ཅིག་ད་བསམ་བློ་མཐུན་མ་མཐུན་དེ་འདྲ་ཏོག་ཙམ་ཡོང་གི་ཡོད་རེད་དེ། ང་ཚོ་སེམས་ཤུགས་ཆག་ནས་བསྡད་བསྡད་ན་འགྲིག་གི་ཡོད་མ་རེད། ཁོ་འཐབ་རྩོད་ཟེར་ཡ་དེ་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ལོ་100་200དེ་འདྲའི་འགོར་སྲིད་ཀྱི་རེད། ལོ་10་20ནང་ལོགས་ལ་སེལ་སྲིད་ཀྱི་རེད། ལོ་1ལ་ཡང་སེལ་སྲིད་ཀྱི་རེད། ཡིན་ན་ཡང་ང་ཚོ་གི་སེམས་ཤུགས་དེ་མ་ཆག་པའི་ཐོག་ནས་གཅིག་སྒྲིལ་གྱི་ནུས་པ་དེ་ཉམས་མ་བཅུག་པ་གནང་ཐུབ་དགོས་ཡ་དེ་སོ་སོའི་ངོས་ནས་འགན་ཡོད་རེད། ཨ་ནི་སྤྱི་ཚོགས་ངོས་ནས་འགན་ཡོད་རེད། ཨ་ནི་སྒྲིག་འཛུགས་ངོས་ནས་འགན་ཡོད་རེད། དེ་གཞི་བཟུང་ང་ཚོ་ལག་ལེན་བསྟར་དགོས་ཀྱི་རེད་བསམ་གྱི་འདུག་དེ་གཞི་བཟུང་ང་ཚོ་ངོས་ནས་ལག་ལེན་བསྟར་དགོས་པ་རེད། རྣམ་པ་ཚོ་ད་གིན་གསུངས་སོང་བ། ད་དཔེར་ན་ང་ཚོ་གྲོས་ཚོགས་ནང་འདྲ་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཐོག་ནས་ཡར་ཡོང་དགོས་པ་རེད། ང་ཚོ་བགྲོ་གླེང་བྱས་ཡོང་དུས་བགྲོ་གླེང་ཁ་མཚམས་རེ་ཞེ་ཚ་པོ་ག་ལོ་རེད། ཅིག་ཕར་ཚུར་ཅིག་ཚིག་རྩོད་འདྲ་བོ་དེ་འདྲ་ཡོང་གི་འདུག་བ། སྦྱོར་ཀློག་ལས་འགྲོ་དུས་གསོལ་ཇ་མཉམ་དུ་མཆོད་དགོས་རེད། བཀའ་མོལ་མཉམ་དུ་གསུང་དགོས་རེད། ཕ་གིའི་གྲོས་ཚོགས་ནང་བཞིན་ཡོད་མ་རེད། ད་ཕྱི་ལོགས་རྒྱབ་ལོགས་ལ་ཁོར་ཡུག་ད་ཕ་གིའི་གནད་དོན་གཅིག་ཐོག་ལ་གླེང་སློང་དང་བགྲོ་གླེང་བྱས་ཡོང་དུས་བསམ་ཚུལ་མ་མཐུན་པ་ཡོང་གི་རེད་བ། དེ་དཔེར་ན་རྣམ་པ་ཚོ་ཁྱིམ་ཚང་གཅིག་ནང་ལ་ཡང་དེ་འདྲས་ཡོང་གི་རེད་བ། ད་ཕ་མ་དང་བཟའ་ཟླ། བཟའ་ཟླ་དང་ག་རེ་ཟེར་གི་རེད། ཕ་མ་གཉིས་བསམ་ཚུལ་མ་མཐུན་པ། ཕ་མ་དང་ཕྲུ་གུ་བསམ་ཚུལ་མ་མཐུན་པ་དེ་འདྲས་ཡོང་གི་འདུག་བ། དེ་འདི་འདྲས་ཡོང་སྲིད་པ་རེད། ཡིན་ན་ཡང་ད་གང་ལྟར་ཁྱིམ་ཚང་གཅིག་གི་འདུ་ཤེས་དེ་ཡོད་རེད་ད། འོ་འདི་དེ་འདྲས་ཀྱི་འདུ་ཤེས་དེ་ང་ཚོ་ལ་ཡོད་རེད། རྣམ་པ་ཚོ་ངོས་ནས་དེ་འདྲས་ཀྱི་བསམ་བློ་བཏང་དགོས་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་བློ་དགའ་གིས་ད་ལྟ་བསམ་ཚུལ་འདྲ་བོ་ཁོ་རང་ཁ་ཤས་གསུངས་སོང་། དེ་ཡིན་དུས་ད་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་དྲི་བ་ལན་འདེབས་མང་པོ་ཅིག་གནང་སོང་། དེ་ནི་ད་ངས་འདི་ནས་དམིགས་བསལ་དེ་ལ་ལན་ཞུ་དགོས་ཡ་མི་འདུག་ལ། དམིགས་བསལ་ལན་ཅིག་ཞུ་ནའང་ཏག་ཏག་བསྡད་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དེ་འདི་ཨ་ནི་ཁོ་སྐབས་དང་དུས་དང་ཁོར་ཡུག་དང་དེ་འདྲ་སླེབས་འོང་དུས་ཨ་ནི་ཁོ་དངོས་སུ་ཡོད་པའི་སྐབས་སུ་དེ་འདྲའི་གསུངས་ནའང་སྐབས་དེ་དུས་ཁོ་ གསལ་པོ་ཆགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་དྲ་གཡོག་བློ་བཟང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དེ་ག་འདྲས་ཆགས་བསྡད་རེད་ཟེར་དྲི་བ་དྲིས་གནང་སོང་། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཁ་སང་ང་ཚོ་གྲོས་ཚོགས་ཚོགས་དུས་གསུམ་པའི་སྐབས་སུ་གྲོས་ཆོད་བཞག་ཡོད་རེད། ག་རེ་ཟེར་ན་དང་པོ་འཛིན་སྐྱོང་གི་ཐོག་ནས་ད་ཧ་ཅང་གི་དེ་མུ་མཐུད་ནས་གནས་ཡ་ལ་དཀའ་ལས་འདུག་དཔལ་འབྱོར་རིག་པའི་གི་ཐོག་ནས་ཡིན་ན་འདྲ། དངོས་ཡོད་ཀྱི་ད་ང་ཚོ་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ཡིན་ན་འདྲ། དེ་ཁག་པོ་ཞེ་པོ་ཅིག་འདུག་ཟེར་ནས་གྲོས་ཚོགས་ལ་དེ་ལན་འདེབས་དེ་གནང་རེད། ད་གྲོས་ཚོགས་ངོས་ནས་ད་ཅིག་ཡིན་ན་ཡང་ཁ་གསལ་རུ་གཏོང་ཡ་དང་། དེ་གི་ངོ་བོ་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་མུ་མཐུད་ནས་གནས་ཐུབ་ཀྱི་འདུག་མི་འདུག་གནས་ན་ག་འདྲས་གནས་དགོས་ཀྱི་འདུག་མུ་མཐུད་ནས་གནས་མ་ཐུབ་པའི་རྒྱུ་མཚན་ག་འདྲས་འདུག་ནས་མུ་མཐུད་ནས་གནས་མ་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་སྒོ་རྒྱག་དགོས་ཡ་གནས་སྟངས་ག་འདྲས་འདུག་དེ་ཚོ་དེ་ད་ང་ཚོ་ཞིབ་འཇུག་བྱེད་ཡ་གི་ད་ལྟ་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་ཡོད་རེད། ཞིབ་འཇུག་ཚོགས་ཆུང་བཙུགས་ནས་ཞིབ་འཇུག་འགྲོ་བཞིན་པ་རེད། ཞིབ་འཇུག་ཚོགས་ཆུང་དེ་གི་སྙན་ཐོ་དེ་གྲོས་ཚོགས་ཚོགས་དུས་བཞི་པའི་སྐབས་སུ་སླེབས་ཀྱི་རེད། ཨ་ནི་རྣམ་པ་ཚོ་གཟིགས་གནང་ན་ཨ་ནི་སྐབས་དེ་དུས་གསལ་པོ་ཆགས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་གྲགས་པ་བསྟན་འཛིན་གྱིས་རྒྱ་བོད་འབྲེལ་མོལ་གྱི་འགན་ཁུར་དང་ཨ་ནི་གོང་ས་མཆོག་གི་ཡང་སྲིད་སྐོར་འདྲ་བོ་ཅིག་དྲི་བ་གཉིས་དྲིས་གནང་སོང་། ད་རྒྱ་བོད་འབྲེལ་མོལ་གྱི་འགན་ཁུར་དེ་ད་ལྟའི་ཆ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་གནང་བསྡད་ཡོད་རེད། དེ་ཁོ་རེ་ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཕྱོགས་ཀྱི་དོན་ཚན་གསུམ་ཡོད་རེད། དོན་ཚན་མཐའ་མ་ནང་ལོགས་ལ་དེའི་སྐུ་དབང་དེ་ཕུལ་ཡོད་རེད། དེ་གནང་བསྡད་རེད། ད་མ་འོངས་པ་ག་འདྲས་གནང་དགོས་རེད་ཟེར་འབྱོར་བ། དེ་གཞི་བཟུང་གི་ཁོ་སྐབས་དང་དུས་ལ་འོང་ཁོ་གནས་སྟངས་འགྱུར་བ་ག་འདྲས་ཆགས་ཀྱི་འདུག་ད་ལྟ་ཨ་རིའི་གཞུང་འདྲ་བ་ཡིན་ན་ཡིག་ཆ་དེ་ཚོ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་འམ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཟེར་ནས་ཡིག་ཆ་ནང་ལོགས་གཉིས་ཐོན་བསྡད་ཡོད་རེད། གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་གཉིས་ཐོན་བསྡད་ཡོད་རེད། ད་དེ་གཞི་བཟུང་མ་འོངས་པའི་གནང་ཕྱོགས་དེ་ག་འདྲས་ཆགས་ཀྱི་འདུག་ཟེར་འབྱོར་བ། ད་ལྟ་ང་ཚོ་བཙན་བྱོལ་བོད་མི་གི་གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་ཐོག་ནས་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་མཚན་ཐོག་ཟེར་ཏེ་ང་ཚོ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། ཨ་རིའི་གཞུང་འདྲ་བ་ཡིན་ན་དེ་གཉིས་ཀ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་འདི་དེའི་རྗེས་ལ་ད་སྐྱབས་མགོན་རིན་པོ་ཆེ་གི་མཐའ་མ་དེ་ད་ང་ཚོ་ག་འདྲས་གནང་གི་རེད། ག་འདྲས་བྱེད་དགོས་རེད་ཟེར་ཡ་གི་ཏན་ཏན་གྱི་ང་ཚོ་སྐབས་དང་དུས་ལ་ག་ལབ་དགོས་རེད། གོ་བསྡུར་ཡོང་གི་རེད། ཐག་གཅོད་ཡོང་གི་རེད། དེ་ཡིན་དུས་དེ་ལ་ངས་བློ་གཡེང་དགོས་མ་རེད་བསམ་གྱི་འདུག་ཨ་ནི་དེ་གཞི་བཟུང་གི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་དེ་ག་རང་རེད། སྐབས་དང་དུས་ལ་ཐག་གཅོད་ཡོང་གི་རེད། འགན་འཁུར་མཁན་གྱིས་འཁུར་གི་རེད། ཁོ་སྐབས་དང་དུས་ལ་ཐག་གཅོད་ཡོང་བ་གཞི་བཟུང་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་ཡིད་ཆེས་ཆ་འཇོག་བྱེད་ཐུབ་ཡ་གི་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་རྒྱ་ནག་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ད་བོད་ཀྱི་ང་ཚོ་གི་བོད་གཞིས་བྱེས་མ་འཛོམས་པའི་སྐབས་སུ་གནས་སྟངས་དེ་འདྲ་འདྲ་བྱུང་བ་ཡིན་ན་འོ་ག་འདྲས་ཡོང་ཟེར་འབྱོར་བ། ག་འདྲས་བྱེད་ཀྱི་རེད་ཟེར་འབྱོར་བ། དེ་ད་ལྟ་ང་ཚོ་ད་ལྟ་ནས་གདོང་ལེན་བྱེད་བསྡད་ཀྱི་རེད། ཨ་རི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ནས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་ཡང་སྲིད་ལ་ཐེ་བྱུས་བྱས་ན་འགྲིག་གི་མེད་ཟེར་ནས་གྲོས་ཆོད་བཞག་བསྡད་ཀྱི་རེད། ང་ཚོ་ངོས་ནས་གྲོས་ཚོགས་ནང་ལོགས་གྲོས་ཆོད་བཞག་ཡ་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཆོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཡ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་ཕལ་ཆེར་2011ཡིན་ས་ཡོད། དགའ་ལྡན་ཕོ་བྲང་ཡིག་ཚང་ནས་ཐད་ཀར་ཡང་སྲིད་དང་འབྲེལ་བའི་ཐོག་ནས་ཡིག་ཆ་ཤོག་ལྡེབ་ཕལ་ཆེར་བཅུ་གྲངས་ཤིག་བྱས་པ་བཏོན་ཡོད་རེད། ཨ་ནི་དེའི་ཐོག་ནས་རིམ་པས་ཁ་གསལ་པོ་ཡོང་གི་རེད། དེ་ལ་ད་ལྟ་ནས་ངས་མཐོང་ཡོན་འདྲ་བོ་དེ་འདྲས་དགོས་ཡ་ཡིན་པ་ཅིག་མཐོང་གི་མེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་སྟག་ལྷ་བཀྲ་ཤིས་ཟེར་ཡ་དེ། འོས་བསྡུ་སྒྲིག་གཞིའི་སྐོར་ལ་ཁོ་རང་གསུངས་གནང་སོང་། ད་དེ་བསམ་ཚུལ་དེ་ཡོང་བསྡད་ཀྱི་འདུག་ང་ཚོ་ཕ་གིའི་གཞིས་ཆགས་ད་ཅིག་གཞིས་ཆགས་ཁག་ནས་ཡོང་བསྡད་ཀྱི་འདུག་མཚམས་རེ་སོ་ཊར་བཙོང་ཡ་འདྲ་བོ་དང་དེ་འདྲའི་འཁེལ་གྱི་ཡོད་པ། ལོ་གསར་འཁེལ་ཡ་དང་དེ་འདྲ་བྱེད་དུས་ཁོ་མཉམ་རུབ་བོད་པ་ཚང་མ་ཅིག་མཉམ་དུ་འོས་བླུག་ཐུབ་མ་ཐུབ་འོང་། མཚམས་རེ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་ཁ་ཁ་གནང་དགོས་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་ཚོ་དེ་ད་མ་འོངས་པ་ང་ཚོ་ཅིག་ག་རེ་ཟེར་གྱི་རེད། ད་འོས་བསྡུ་སྒྲིག་གཞི་འོང་བསྐྱར་བཅོས་ཞུ་དགོས་འདུག་མི་འདུག་སྤྱི་ཡོངས་ཀྱི་གནས་སྟངས་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ག་རེ་ཟེར་ན་ང་ཚོ་ལུང་པ་མེད་པའི་གནས་སྟངས་ཆགས་བསྡད་རེད་བ། ལུང་པ་30་སོ་གྲངས་ནས་བོད་པ་ཚང་མ་གྲམ་བསྡད་རེད། ད་སྲིད་སྐྱོང་གི་འོས་བསྡུ་མཉམ་དུ་བྱེད་དགོས་རེད། སྤྱི་འཐུས་ཀྱི་འོས་བསྡུ་མཉམ་དུ་བྱེད་དགོས་རེད། ཨ་རི་གཅིག་པུ་གི་ལུང་པ་ལ་བལྟས་ན་ཨ་ནི་རྒྱ་གར་གྱི་ལུང་པ་དེ་འོང་འགྲིག་གི་ཡོད་མ་རེད། རྒྱ་གར་གྱི་ལུང་པ་ལ་བལྟས་ན་དེ་ཡིན་ན་ཡང་འོང་མ་འགྲིག་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་རྣམ་པ་ཚོ་འདྲ་བས་ན་དུས་ཚོད་ཡག་ཤོས་དེ་གཟའ་སྤེན་པ་ཉི་མ་འདྲ་བོ་འཁེལ་བསྡད་ཀྱི་འདུག་བ། ད་བོད་ང་ཚོ་རྒྱ་གར་འདྲ་ཡིན་ན་གཟའ་སྤེན་པ་ཉི་མ་ཅིག་ལྟ་གི་ཡོད་མ་རེད། ད་སོ་ཊར་བཙོང་ཡ་འདྲ་བོ་དང་དེ་འདྲས་ཀྱི་ད་ཅིག་འོང་མཚམས་རེ་དགུན་ཁ་གནས་སྐོར་འགྲོ་ཡ་དང་དེ་འདྲས་ཀྱི་དུས་ཚོད་ལ་མ་འཁེལ་བའི་གི་གཙོ་འདོན་གནང་བསྡད་ཀྱི་རེད་བ། དེ་འདི་དེ་ཚོ་དེ་མ་འོངས་པ་ང་ཚོ་རིམ་པས་དེ་འདྲས་ཀྱི་ཏན་ཏན་གྱི་ནོར་འཁྲུལ་ཤུགས་ཆེན་པོ་ཡོང་གི་ཡོད་པ་ཡིན་ན་ནི་གྲོས་ཚོགས་ནང་ལོགས་གླེང་སློང་ཡོང་དགོས་རེད། དེ་གཞི་བཟུང་གི་འོས་བསྡུ་སྒྲིག་གཞི་ལ་ཡང་ཏན་ཏན་གྱི་བསྐྱར་བཅོས་བྱེད་དགོས་རེད་བསམ་གྱི་ཡོད་རེད། ད་སྔོན་མ་འོས་བསྡུ་སྒྲིག་གཞི་ལ་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་ནས་ང་ཚོ་བསྐྱར་བཅོས་ཀྱི་ཐེངས་གཅིག་བྱས་ཚར་རེད། འོ་དེ་གཞི་བཟུང་གི་འོས་བསྡུ་སྒྲིག་གཞི་ལ་བསྐྱར་བཅོས་བྱེད་ཡག་གི་ལམ་ཁ་ཡོད་རེད། ནི་དེ་རིམ་པས་དཀའ་ངལ་འཕྲད་ཡག་གི་ངོས་འཛིན་གསལ་པོ་ཡོང་གི་ཡོད་ན་ནི་དེ་ལུགས་གཞི་བཟུང་གི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཡང་ཏན་ཏན་གྱི་དེ་བསྐྱར་བཅོས་བྱེད་ཆོག་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ཡིན་ན་ཡང་ད་ངས་སྤྱི་ཡོངས་ཀྱི་ད་ང་ཚོ་གནས་སྟངས་དེ་མཁྱེན་ནས་འོང་དེ་གཞི་བཟུང་གི་ཐག་གཅོད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད། དེ་གཅིག་བྱས། དེ་རིང་ད་ལྟ་དེ་དགའ་ལྡན་ཕོ་བྲང་གི་ལས་ཤོག་སྐོར་འདྲ་བོ་དེ་བཀའ་མོལ་གསུངས་གནང་སོང་། དགའ་ལྡན་ཕོ་བྲང་གི་ལས་ཤོག་དེ་ད་ལྟ་ཁོ་རང་གསུངས་པ་ནང་བཞིན་གཉིས་ནམ་རྒྱུན་ནས་གནང་བསྡད་ཀྱི་འདུག་དཔེར་ན་སྤྱི་ཡོངས་ཀྱི་གསལ་བསྒྲགས་འདྲ་ཡིན་ན་དེ་ལ་ཐིག་ཐིག་ཅིག་མ་གཏོགས་གནང་གི་མི་འདུག་ད་འོང་ཐད་འབྲེལ་འདྲ་ཡིན་ན་ཐད་ཀར་འབྲེལ་བ་འདྲ་ཅིག་ཡིན་ན་དེ་ལ་འོང་སྐུ་སྒེར་དྲུང་ཆེ་སུས་གནང་གི་ཡོད་པ་ཡིན་ན་དེའི་གི་མཚན་རྟགས་ཅིག་གནང་དགོས་རེད། སྤྱི་ཡོངས་ཀྱི་མང་ཚོགས་ལ་གསལ་བསྒྲགས་འདྲ་གནང་བ་ཡིན་ན་དེ་ཐེབས་རྩ་རང་གི་ཐོག་ནས་འགྲོ་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་དབྱེ་འབྱེད་མ་རེད། གང་ཡང་མ་རེད། དེ་ཁོ་རང་ཚོ་གནང་ཕྱོགས་ཅིག་རེད། དེ་གཞི་བཟུང་ང་ཚོ་རྩ་འཛིན་ཞུ་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་ངའི་ངོས་ནས་དྲི་བ་གི་ལན་ཆ་ཚང་འདྲ་བོ་ཅིག་ཞུས་ཚུགས་པ་ཡིན། ཨ་ནི་རྣམ་པ་ཚོ་གིས་ཆེད་མངགས་དེ་རིང་དུས་ཚོད་བཏོན་ནས་འདིར་ཕེབས་གནང་བར་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།